ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་སྐབས་སུ། ཤེར་ཕྱིན་གྱི་ས་མཚམས། ཤེར་ཕྱིན་གྱི་མཚན་ཉིད་བསྟན་པ་གཉིས་ཡོད་པའི་ནང་ནས་དང་པོ་ཤེར་ཕྱིན་གྱི་ས་མཚམས་ལ། ད་ང་རང་ཚོ་གི་ལུགས་སྲོལ་ལ་ཤེར་ཕྱིན་གྱི་ས་མཚམས་དེ་སངས་རྒྱས་ས་ན་བཞག་དགོས་འདུག་འདི་ལ་ལེགས་བཤད་གསེར་ཕྲེང་ནས་གསུངས་ན། དེ་རྩ་བའི་གི་ལེགས་བཤད་གསེར་ཕྲེང་གི་བཞེད་པ་ལ། དེ་ནས་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་པར་ཁས་བླངས་པ་རེད། ད་འདི་གི་དེ་ནི་གལ་སྲིད་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་མེད་ན་ཟེར་རྟགས་གསལ་བཏང་པ་རེད་བ། ལེགས་བཤད་གསེར་ཕྲེང་པ་ན་རེ་ཟེར་དུས། ལེགས་བཤད་གསེར་ཕྲེང་གི་བཞེད་པ་ལ། ཨ་ནི་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་དགོས་ཀྱི་རེད་ཟེར་གྱི་རེད། གལ་སྲིད་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་མེད་ན་ཨ་ནི་རྟགས་གསལ་འདི་ཡོང་གི་རེད་ཟེར་གྱི་རེད། སྦྱིན་པའི་ཕར་ཕྱིན་ཡིན་ན་སྦྱིན་པའི་རབ་ཀྱི་མཐར་ཕྱིན་ཡིན་པས་ཡིན་དགོས་པར་ཐལ་ཏེ། སློབ་ལམ་ན་སྦྱིན་པའི་ཕར་ཕྱིན་མེད་པར་ཐལ་ཟེར་བ་དོན་དག་འདི་རེད། སྦྱིན་པའི་ཕར་ཕྱིན་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པར་ཐལ་ཏེ། ཨ་ནི་སློབ་ལམ་ན་སྦྱིན་པའི་ཕར་ཕྱིན་མེད་པར་ཐལ། ཤེས་པ་ཡིན་ན་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པའི་ཕྱིར་ཏེ། དེ་ནི་སློབ་ལམ་ན་ཤེར་ཕྱིན་མེད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནི་སློབ་ལམ་ན་ཤེར་ཕྱིན་མེད་ན་སློབ་ལམ་ན་སྦྱིན་པའི་ཕར་ཕྱིན་མེད་པས་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་ན་དབུ་མ་འཇུག་པའི་རང་འགྲེལ་དུ། དེ་ནི་སློབ་ལམ་ན་སྦྱིན་པའི་ཕར་ཕྱིན་ཡོད་ན་ཤེས་རབ་ཀྱི་ཕར་ཕྱིན་ཡོད་དགོས་པ། ཤེས་རབ་ཀྱི་ཕར་ཕྱིན་མེད་ན་སྦྱིན་པའི་ཕར་ཕྱིན་ཡང་མེད་པ། ཡང་བྱས་ཙང་དེ་ཡིན་དུས་གཉིས་མཚུངས་པར་གསུངས་བཞག་འདུག་ཟེར་བ་རེད། ཨ་ནི་གལ་སྲིད་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་ཡིན་དགོས་ན། སྦྱིན་པ་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཡིན་དགོས་པས་གསུངས་བཞག་འདུག་གལ་སྲིད་སྦྱིན་པ་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཡིན་མི་དགོས་ན། ཤེས་པ་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་ཡིན་མི་དགོས་པ་གསུངས་འདུག་ཟེར་བ་རེད། དེ་འདྲ་ཡིན་པ་རང་འགྲེལ་འཇུག་པ་རང་འགྲེལ་ལས། མདོར་ན། ཐལ་འགྱུར་གྱི་གཏོང་སྟངས་འདྲ་བོ་དེ་དོན་དག་གཅིག་པ་ཡིན་པ་ལ་ཚིག་ཁ་བསྒྱུར་བྱས་ན་གོ་བདེ་ས་རེད། བྱས་ཙང་དེ་ཡིན་དུས་ལེགས་བཤད་གསེར་ཕྲེང་རྩོམ་པ་པོ་ཆོས་རྗེ་ཙོང་ཁ་པའི་ཞལ་སྔ་ནས། སློབ་ལམ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་ཡོད་ཟེར་བ། ད་འདི་མཚན་ཉིད་པ་དེ་གཙོ་བོ་དང་ཕལ་པ་ག་རེ་རེད་ཟེར་ན། ད་ཕལ་པ་ཡིན་ཟེར་དགོས་རེད། རེད་དེ། གལ་སྲིད་སློབ་ལམ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་མེད་ན། ཨ་ནི་རྟགས་གསལ་འདི་ཡོང་གི་རེད་ཟེར་དགོས་རེད། སྦྱིན་པའི་ཕར་ཕྱིན་ཡིན་ན་ཕར་ཕྱིན་རབ་ཀྱི་མཐར་ཕྱིན་ཡིན་དགོས་པར་ཐལ་ཏེ། ཨ་ནི་སློབ་ལམ་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་མེད་པར་ཐལ་ཟེར་དགོས་རེད། ཤེས་པ་ཡི་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པའི་ཕྱིར་ཏེ། ཨ་ནི་སློབ་ལམ་ན་ཤེར་ཕྱིན་མེད་པར་ཁས་བླངས་པའི་ཕྱིར་ཟེར་དགོས་རེད། ཁྱབ་སྟེ་ཟེར་ན་སློབ་ལམ་ན་ཤེར་ཕྱིན་མེད་ན། ཨ་ནི་སློབ་ལམ་ན་སྦྱིན་པའི་ཕར་ཕྱིན་མེད་པས་ཁྱབ་པ་ཡིན་ཏེ། དབུ་མ་འཇུག་པ་རང་འགྲེལ་གྱི་གནས་སྐབས་སུ། དེ་ནས་སློབ་ལམ་ན་སྦྱིན་པའི་ཕར་ཕྱིན་ཡོད་ན་ཤེར་ཕྱིན་ཡང་ཡོད་དགོས་པ། ཤེར་ཕྱིན་མེད་ན་སྦྱིན་པའི་ཕར་ཕྱིན་ཡང་མེད་དགོས་པ། དེ་ནས་ཤེར་ཕྱིན་དེ་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་ཡིན་དགོས་ན། ཨ་ནི་སྦྱིན་པའི་ཕར་ཕྱིན་དེའང་སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཡིན་དགོས་པ། སྦྱིན་པའི་ཕར་ཕྱིན་དེ་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཡིན་མི་དགོས་ན། ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་ཡིན་པ་མི་དགོས་པ་ཅིག་འཇུག་པ་རང་འགྲེལ་ལ་གསུངས་འདུག་ཟེར་བ་རེད། ག་འདྲ་གསུངས་ས། དེ་ལ་ཕ་རོལ་ཞེས་བྱ་བ་ནི་གང་འཁོར་བའི་རྒྱ་མཚོའི་ཕར་འགྲམ་དང་ངོགས་ཏེ་ཟེར་དུས། ཕ་རོལ་ཞེས་བྱ་བ་ཟེར་ན་ཕ་རོལ་ཏུ་ཕྱིན་པ། ཕ་རོལ་ཏུ་ཕྱིན་དེ་ལ་ཟེར་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་ལ་ཕ་རོལ་དང་ཕྱིན་ཟེར་བའི་ཚིག་གཉིས་ཡོད་པ་དེ་ལ་དེའི་ནང་ནས་དང་པོ་ཕ་རོལ་ཞེས་བྱ་བ་ནི་ཟེར་ན། ཕ་རོལ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། གང་འཁོར་བའི་རྒྱ་མཚོ་ཕར་འགྲམ་དང་ཕར་ངོགས་ཟེར་དུས། འཁོར་བའི་རྒྱ་མཚོའི་ཕ་རོལ་ཟེར་གྱི་ཡོད་རེད་ཟེར་བ་རེད། འོ་ན་འཁོར་བའི་རྒྱ་མཚོའི་ཕ་རོལ་གྱི་དོན་དག་ག་རེ་རེད་ཟེར་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པར་སྤངས་པའི་རང་བཞིན་མངའ་བའི་སངས་རྒྱས་ཉིད་དུ་སྟེ། ཨ་ནི་སྒྲིབ་གཉིས་མ་ལུས་པར་སྤངས་ཚར་བའི་རྫོགས་པའི་སངས་རྒྱས་ཀྱི་ས་ལ་ཟེར་གྱི་ཡོད་རེད་ཟེར་བ་རེད། འདི་ཕ་རོལ་ཟེར་བའི་དོན་དག་རེད། ད་ཕ་རོལ་ཏུ་ཕྱིན་པའམ་སོན་པ་ཞེས་པའི་དོན་ནི། ཕ་རོལ་ཏུ་སོན་པ། ཕ་རོལ་ཏུ་ཕྱིན་པ། དེ་ཕ་རོལ་ཏུ་སོན་པ་ཟེར་ན་ག་འདྲ་ཅིག་ཟེར་ན་ཕ་རོལ་ཏུ་ཕྱིན་པ་ལ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དེ་རེད། ད་འདིའི་སྐབས་སུ་གང་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་བཤད་པ་རེད། ཞེས་པ་ནས་བཟུང་ནས་ དེ་ནི་ཤེར་ཕྱིན་ལ་ག་འདྲའི་བཤད་ཡོད་པ་ནང་བཞིན་བ་ནས་འཆད་པར་གྱུར་པའི་ཚུལ་ཁྲིམས་ལ་སོགས་པ། ཚུལ་ཁྲིམས་ལ་སོགས་པ་བ་ནས་འཆད་པར་གྱུར་པ་དག་ཀྱང་ཤེར་ཕྱིན་དེ་བཞིན་དུ་ཤེས་པར་བྱ་དགོས་རེད་ཟེར་བ་རེད། ཨ་ནི་ཤེས་པ་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་ཡིན་དགོས་ན། ཨ་ནི་སྦྱིན་པ་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པ། སྦྱིན་པ་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཡིན་མི་དགོས་ན། ཤེས་པ་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་ཡིན་མི་དགོས། གང་ལྟར་དེ་ནས་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་མེད་ན་སློབ་ལམ་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡང་མེད་དགོས་ཀྱི་རེད་ཟེར། སློབ་ལམ་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོད་ན་དེ་ནི་སློབ་ལམ་ན་ཤེར་ཕྱིན་ཡང་ཡོད་དགོས་ཀྱི་རེད། མདོར་ན་དེ་ནི་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་ཟེར་ནས་ཁས་ལེན་པ་རེད། དེ་རེད། ད་དེའི་རྗེས་འབྲང་ཟེར་དེ་ལེགས་བཤད་གསེར་ཕྲེང་དེའི་རྗེས་སུ་འབྲང་བ་དག་ད་འདི་ཆོས་རྗེ་ཙོང་ཁ་པ་ལ་གསུང་རྒྱུ་ལེགས་བཤད་གསེར་ཕྲེང་གསུང་རྒྱུ་དེ་ལས་འདི་རྗེས་འབྲང་དེ་དམ་བཅའ་དེ་སྡུག་སྐྱོར་ཕྱིན་པ་རེད། དེའི་ལེགས་བཤད་གསེར་ཕྲེང་དེའི་རྗེས་འབྲང་དག་དེ་འདྲ་ལབ་ཀྱི་འདུག་ཟེར། ཐེག་པ་གསུམ་གྱི་ལམ་ལྔ་ཆར་ཟེར་དུས་ཐེག་པ་གསུམ་གྱི་ལམ་ལྔ་ཆར་ཏེ། ཉན་ཐོས་ཀྱི་ཐེག་པ་ལ་ལམ་ལྔ། རང་རྒྱལ་གྱི་ཐེག་པ་ལམ་ལྔ། ཐེག་ཆེན་གྱི་ཐེག་པ་ལམ་ལྔ་བསྡོམས་པའི་ལམ་15་ཡོད་རེད། 15་པོ་ཚང་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་ཡིན། ཤེར་ཕྱིན་མཚན་ཉིད་པ་ཡིན་ཟེར་བ་རེད། དེ་འདྲ་དེ་ད་ལྟ་གོང་དུ་ལེགས་བཤད་གསེར་ཕྲེང་སྐབས་སུ་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་ལབ་མ་གཏོགས། ཉན་ཐོས་ཀྱི་ལམ་ལྔ་ཤེར་ཕྱིན་ཡིན་པར་ཡང་ཁས་བླངས་ཡོད་མ་རེད། རང་རྒྱལ་གྱི་ལམ་ལྔ་ཤེར་ཕྱིན་ཡིན་པར་ཡང་ཁས་བླངས་ཡོད་མ་རེད། ཐེག་ཆེན་ཚོགས་ལམ་དང་སྦྱོར་ལམ་དེ་ཚོ་ཡང་ཤེར་ཕྱིན་ཡིན་པར་ཁས་བླངས་ཡོད་མ་རེད། འདིའི་སྐབས་སུ་དེ་ནས་ཚང་མ་ད་ལམ་ལྔ་གསུམ་15་ཚང་མ་ཤེར་ཕྱིན་མཚན་ཉིད་པར་ཁས་བླངས་སོང་རེད། བྱས་ཙང་དེ་ཁྱད་པར་དེ་ཆོ་དེའི་རྗེས་འབྲང་དག་ཐེག་པ་གསུམ་གྱི་ལམ་ལྔ་གསུམ་15་ཚང་མ་ཤེར་ཕྱིན་མཚན་ཉིད་པ་ཡིན་པར་ཁས་བླངས། འོ་ན་ཕྱོགས་གླང་གིས་དེ་ནས་གཅིག་གསུངས་འདུག་ཨ། དེ་དང་འགལ་གྱི་མ་རེད་པས། དེ་ནས་སློབ་དཔོན་སེང་གེ་དཀར་པོས་གཅིག་གསུངས་འདུག་ཨ། དེ་དང་འགལ་གྱི་མ་རེད་པས་ཟེར་ན་འགལ་གྱི་མ་རེད། ཕྱོགས་གླང་དང་སློབ་དཔོན་གཉིས་ཀྱི་དགོངས་པ་དེ་ནས་ག་སོ་རེད། སངས་རྒྱས་ཀྱི་ས་ལ་དེ་ནས་བཞག་པ་དེ་ཤེར་ཕྱིན་ཡིན། གཞན་དག་དེ་ཤེར་ཕྱིན་མ་རེད་མདོག་མདོག་གསུང་རྒྱུ་དེ་གཙོ་བོ་དང་ཕལ་པའི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། དེ་ནས་དེ་ཤེས་རབ་ཕ་རོལ་ཕྱིན་པ་ནི། ཡེ་ཤེས་དེ་ནི་དེ་བཞིན་གཤེགས། བསྒྲུབ་བྱ་དེ་དོན་སྦྱོར་བ་ཡི། ལམ་གཞུང་དང་ལམ་ལ་དེ་འདྲ་ཡིན་ཟེར་མཁན་དེ་ཡིན་རྒྱུ་ད། དེ་ནས་ལམ་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་ཚང་མ་ཤེར་ཕྱིན་རེད་དེ། གཙོ་བོ་དང་ཕལ་པ་གསུང་རྒྱུ་ལ་ཨ་ནི་ཕྱོགས་གླང་གིས་དེ་འདྲས་གསུངས་པ་རེད། དེ་ནས་སེང་གེ་བཟང་པོས་དེ་འདྲས་གསུངས་པ་རེད་ཟེར་བ་རེད། བྱས་ཙང་ཕྱོགས་གླང་དང་སློབ་དཔོན་སེང་གེ་བཟང་པོ་ཡི་དགོངས་པ་ལ། དེ་ནས་ལམ་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་གཉིས་པོ་དེ་གཉིས་ཀར་ཤེར་ཕྱིན་མཚན་ཉིད་པ་ཡིན་ན་ཡང་། འབྲས་བུ་དེ་གཙོ་བོ་ལམ་དེ་ཕལ་པ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་བརྒྱད་སྟོང་དོན་བསྡུས་ལས། བརྒྱད་སྟོང་དོན་བསྡུས་འགྲེལ་པ་སློབ་དཔོན་སེང་གེ་བཟང་པོས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲའི་དོན་གཉིས་ཏེ་ཟེར་ན། ཤེར་ཕྱིན་གྱི་མིང་འཇུག་ས་གཉིས་ཡོད་རེད་ཟེར་བ་རེད། དེ་གཉིས་པོ་དེ་གཙོ་བོ་དང་ཕལ་པ་ཟེར་མཁན་དེ་རེད་ཟེར་བ་རེད། དེ་གཉིས་ཡོད་པ་དེ་ལ་དེའི་ནང་ན་གཙོ་བོ་དེ་མིང་འཇུག་ས་ག་གི་རེད་ཟེར་ན། གཉིས་སུ་མེད་པའི་ཡེ་ཤེས་ཟེར་ན་སངས་རྒྱས་ཀྱི་ས་གི་ཡེ་ཤེས་ལ་འཇུག་པ་རེད་ཟེར་བ་རེད། དེ་ནས་ཕལ་པ་དེ་ག་གི་རེད་ཟེར་ན། གཞུང་དང་ལམ་གཉིས་ཀྱི་རང་བཞིན་གཞུང་ལམ་གཉིས་པོ་དེ་ཤེར་ཕྱིན་ཕལ་པ་རེད་གསུངས་པ་རེད། ཞེས་གསུངས་པའི་ཕྱིར། དེ་ནང་ནས་ཡང་གཞུང་ལམ་གཉིས་པོ་དེ་ཤེར་ཕྱིན་ཕལ་པ་ཡིན་དང་མ་ཡིན་ཟེར་ན། དེ་ནི་གཞུང་ཤེར་ཕྱིན་དེ་ཤེས་པ་ཙམ་ཡང་མིན་པས་ཟེར་ན། གཞུང་ཤེར་ཕྱིན་དེ་སེམས་ཁོ་རང་རྩ་ནས་མ་རེད་ཟེར་བ་རེད། མ་རེད་དུས་དེ་ནི་ཤེར་ཕྱིན་དུ་མི་རུང་ཟེར། ཤེར་ཕྱིན་རྩ་ནས་རུང་གི་མ་རེད་ཟེར་བ། ད་འདི་ལྟ་བུའི་སྐྱོག་བཤད་ཆེན་པོ་རེད་དོ། སྡུག་ཏུ་ཕྱིན་པའི་སྐྱོག་བཤད་རེད། ད་ལམ་ཤེར་ཕྱིན་དེ་ཤེར་ཕྱིན་རེད་ཟེར། ལམ་ཤེར་ཕྱིན་དེ་ཤེར་ཕྱིན་གཙོ་ཕལ་གཉིས་ཀྱི་ནང་ནས་ཤེར་ཕྱིན་ཕལ་པ་ཡིན་པས་ཤེར་ཕྱིན་ཡིན་པར་གྲུབ་ཟེར། ཤེར་ཕྱིན་རེད་ཟེར། དཔེར་ན་མི་ཕལ་པ་དེ་མི་ཕལ་པ་མིའི་གོ་ཆེན་པོ་ཕྱིན་ཙང་མི་ཕལ་པ་དེ་མི་མཚན་ཉིད་པ་རེད། ཡིན་ན་ཡང་མི་གཙོ་བོ་མ་རེད་ཟེར་བ་རེད། མི་གཙོ་བོ་དང་མི་ཕལ་པ་ཟེར་གཉིས། དཔེར་ན་རྒྱལ་པོ་འདྲ་བོ་དེ་མི་གཙོ་བོ། ཨ་ནི་མི་མང་འདྲ་བོ་དེ་མི་ཕལ་པ་རེད། རྒྱལ་པོ་ཡང་མི་མཚན་ཉིད་པ་རེད། ཨ་ནི་མི་མང་ཡང་མི་མཚན་ཉིད་པ་རེད། མི་མང་གིས་མིའི་གོ་ཆོད་ཀྱི་ཡོད་རེད། ད་ག་ནང་བཞིན་ལམ་ཤེར་ཕྱིན་དེ་ཤེར་ཕྱིན་ཕལ་པ་ཡིན་ན་ཡང་ཤེར་ཕྱིན་གྱི་གོ་ཆོད་ཀྱི་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་དེ་ནས་ལེགས་བཤད་གསེར་ཕྲེང་རང་གི་དགོངས་པ་དང་མ་འདྲ་བ། ཨ་ནི་ལེགས་བཤད་གསེར་ཕྲེང་ལ་མཐོང་ལམ་སྒོམ་ལམ་མི་སློབ་ལམ་རྐྱང་པ། ཐེག་ཆེན་མཐོང་ལམ་སྒོམ་ལམ་མི་སློབ་ལམ་རྐྱང་པ་ཤེར་ཕྱིན་མཚན་ཉིད་པར་ཁས་བླངས་པ་རེད་དེ། འདི་གི་ལམ་ལྔ་གསུམ་15་ཚང་མ་ཤེར་ཕྱིན་མཚན་ཉིད་པར་ཁས་བླངས་སོང་བ་རེད། དེ་འདི་ཁས་བླངས་སོང་དེ་རེད། བྱས་ད་དེ་འགྲིག་དང་མ་འགྲིག་ཟེར་དེ་ཡང་འགྲིག་ཡོད་མ་རེད་ཟེར་བ་དེ་འདྲའི་ལུགས་སྲོལ་གཉིས་བྱུང་བ་རེད། དེ་ན་ལུགས་དང་པོ་ད་ལེགས་བཤད་གསེར་ཕྲེང་གི་དགོངས་པ་དེ་ནི་ལམ་ཤེར་ཕྱིན་དེ་ཤེར་ཕྱིན་མཚན་ཉིད་པ་ཡིན་ཟེར་བ་ལ་ཟེར་བ་རེད། འོ་ན་ཤེར་ཕྱིན་ཡིན་ན་དེ་ནི་ཤེར་ཕྱིན་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་དགོས་པར་ཐལ་ཟེར་ཏེ། ཤེར་ཕྱིན་ཡིན་ན་རྫོགས་པའི་སངས་རྒྱས་ཀྱི་ས་གི་ཤེར་ཕྱིན་ཡིན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། མདོར་ན་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པོ། ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པར་ཐལ་ཏེ། ཤེར་ཕྱིན་ཡིན་ན་འབྲས་དུས་གཉིས་མེད་ཀྱི་ཡེ་ཤེས་ཁོ་ན་ཡིན་པས་ཁྱབ་པར་ཐལ་ཟེར། དབུ་མ་འཇུག་པ་རང་འགྲེལ་གྱི་ལུང་། དེ་ནས་དེ་ལ་ཕ་རོལ་ཞེས་བྱ་བ་གང་འཁོར་བའི་རྒྱ་མཚོའི་ཕར་འགྲམ་པ་ཕར་ངོགས་ཏེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པར་སྤངས་པའི་རང་བཞིན་མངའ་བ་སངས་རྒྱས་ཉིད་དུ་ཕ་རོལ་ཏུ་སོན་པ་ནི་ཕ་རོལ་ཏུ་ཕྱིན་པའོ་ཞེས་གསུངས་པའི་ཕྱིར་ཟེར་བ་རེད། དེ་ནི་འདོད་ན་ཨ་ནི་དམ་བཅའ་དེ་ནི་འགལ་འགྲོ་གི་ཡོད་རེད། དེ་ནི་མ་ཁྱབ་ན་ནི་ཁྱབ་པ་ཚད་མས་གྲུབ་སོང་བ་རེད་ཟེར། སུམ་ཅུར་ཁས་བླངས་སོ། དེ་རེད། ད་འདི་གསུངས་པ་རེད་བ། ག་སོ་རེད། དེ་འདིའི་སྐབས་སུ་དེ་ནས་འཇུག་པ་རང་འགྲེལ་གྱི་ལུང་དེ་དྲངས་པ་རེད། འཇུག་པ་རང་འགྲེལ་གྱི་ལུང་དེ་ནང་ལ་ཤེར་ཕྱིན་མཚན་ཉིད་པ་དེ་སངས་རྒྱས་ས་གི་ཡེ་ཤེས་གཅིག་པུ་ལ་བཞག་སོང་བ་རེད། དེ་ནས་འདོད་པ་ལ་དེ་གསེར་ཕྲེང་པ་རང་གི་བཞེད་པ་ལ་ལམ་ཤེར་ཕྱིན་དེ་ཤེར་ཕྱིན་མཚན་ཉིད་པ་ཡིན་པར་ཁས་བླངས་པ་རེད། བྱས་ཙང་ད་འཇུག་པ་རང་འགྲེལ་གྱི་ལུང་འདི་ནང་གཞི་བཞག་པ་ཡིན་ན་དེ་ནི་ཤེར་ཕྱིན་ཡིན་ན་འབྲས་བུའི་ཤེར་ཕྱིན་ཡིན་པས་ཁྱབ་པ་རེད་འདུག་ཟེར་བ་རེད། དེ་རེད། བྱས་ཙང་ལུགས་དང་པོ་ལ་ད་དེ་འདོད་ལབ་ཐུབ་ཀྱི་མ་རེད། དངོས་གནས་བྱས་ན། དེ་ནི་འདོད་ན་དེ་ནི་འཁོར་གསུམ་ཟེར་བ་རེད། འདོད་ན་དམ་བཅའ་འགལ་འགྲོ་གི་ཡོད་རེད། ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པར་ཐལ་ཏེ། དེ་ནི་ཤེར་ཕྱིན་ཡིན་ན་རྫོགས་པའི་སངས་རྒྱས་ཀྱི་གཉིས་མེད་ཀྱི་ཡེ་ཤེས་ཁོ་ན་ཡིན་དགོས་པར་ཐལ། ཁྱེད་རང་གི་དྲང་རྒྱུའི་དབུ་མ་འཇུག་པའི་རང་འགྲེལ་གྱི་ལུང་དེ་ཡིན་པའི་ཕྱིར་ཟེར་བ་རེད། སུམ་ཅར་ཁས་སོ་ཟེར་ན་སུམ་ཅར་ཁས་བླངས་པ་རེད། རང་འགྲེལ་ནང་ལ་དབུ་མ་འཇུག་པའི་རང་འགྲེལ་ནང་ལ་ཤེར་ཕྱིན་མཚན་ཉིད་པ་དེ་སངས་རྒྱས་ས་ལ་མ་གཏོགས་བཤད་ཡོད་མ་རེད། ཨ་ནི་ཁྱེད་རང་གི་འཇུག་པ་རང་འགྲེལ་ཤེར་ཕྱིན་ཡིན་ན་རྫོགས་པའི་སངས་རྒྱས་ཀྱི་རྒྱུ་དུས་ཀྱི་རྫོགས་པའི་སངས་རྒྱས་ཀྱི་སྐུ་རྒྱུད་ཀྱི་ཤེར་ཕྱིན་ཁོ་ན་ཡིན་པས་ཁྱབ་ཟེར་བའི་ལུང་དེ་དྲངས་པ་ཡིན་དུས་ད་ཁྱེད་རང་ལ་ལམ་གྱི་གནས་སྐབས་སུ་ཤེར་ཕྱིན་མེད་པ་ཆགས་འགྲོ་ས་རེད་ཟེར་བ་རེད། ད་དོན་དག་འདི་རེད། ལུང་འདི་ནང་ལ་དབུ་མ་འཇུག་པའི་རང་འགྲེལ་ནང་ལ་ཤེར་ཕྱིན་ཡིན་ན་ཤེར་ཕྱིན་མཚན་ཉིད་པ་ཡིན་ན་དེ་ནི་གཉིས་མེད་ཀྱི་ཡེ་ཤེས་ཁོ་ན་ཡིན་པས་ཁྱབ་པ་བསྟན་པ་རེད། བསྟན་པ་རེད། དེ་ཁྱེད་རང་གི་རྒྱབ་སྐྱོར་ལ་དྲངས་པ་ཡིན་དུས་ད་ཁྱེད་རང་གི་འདོད་པ་ལ་དེ་ནི་ཤེར་ཕྱིན་ཡིན་ན་འབྲས་དུས་སངས་རྒྱས་ཀྱི་རྒྱུད་ཀྱི་ཤེར་ཕྱིན་ཡིན་དགོས་པའི་ཁྱབ་པ་འགྲོ་གི་འདུག་ཟེར་བའི་དོན་དག་རེད། བྱས་ཙང་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པར་ཐལ་ཏེ། ཤེར་ཕྱིན་ཡིན་ན་འབྲས་དུས་ཀྱི་གཉིས་མེད་ཡེ་ཤེས་ཁོ་ན་ཡིན་དགོས་པས་ཁྱབ་པར་ཐལ། ཨ་ནི་དབུ་མ་འཇུག་པའི་རང་འགྲེལ་གྱི་ལུང་ཁྱེད་རང་གིས་དྲངས་པ་དེ་ཉིད་ཀྱི་ཕྱིར་སུམ་ཅར་ཁས་བླངས་སོ་ཟེར་ན་འཁོར་གསུམ་རེད། ཡང་རྟགས་གསལ་གཞན་དག་ཅིག་ད་འདི་གསུངས་པ་རེད་བ། ག་སོ་རེད། ལེགས་བཤད་གསེར་ཕྲེང་ནང་དུ། ཤེས་པ་ཤེར་ཕྱིན་ཡིན་ན་འབྲས་དུས་ཀྱི་ཤེར་ཕྱིན་ཡིན་པས་ཁྱབ་དགོས་ན། ཨ་ནི་སྦྱིན་པའི་ཕར་ཕྱིན་ཡིན་ན་འབྲས་དུས་ཀྱི་སྦྱིན་པའི་ཕར་ཕྱིན་ཡིན་དགོས་པའི་ཁྱབ་པ་དེ་དབུ་མ་འཇུག་པའི་རང་འགྲེལ་གྱི་ལུང་དེ་གསུངས་བཞག་གསུང་གི་ཡོད་རེད། དེ་གསུངས་ཡོད་མ་རེད། དེ་འདྲ་རྩ་ནས་གསུངས་མི་འདུག་ཟེར་བ་རེད། དེ་གསུངས་མི་འདུག་དེ་འདྲའི་ཁྱབ་པ་གསུངས་མི་འདུག་གསུངས་རེད། དེ་ནང་ལ་འབྲས་དུས་ཀྱི་ཡེ་ཤེས་དེ་ཤེར་ཕྱིན་མཚན་ཉིད་པ་ཡིན། གཞན་དག་ཚང་མ་ཤེར་ཕྱིན་བཏགས་པ་བ་ཡིན་གསུངས་བཞག་འདུག་ཟེར་བ་རེད། ད་དེ་རེད། བྱས་ཙང་ལུང་དེ་ཉིད་ཀྱི་སྦྱིན་པའི་ཕར་ཕྱིན་དང་ཤེས་རབ་ཕར་ཕྱིན་གཉིས། དེ་ནི་རབ་ཀྱི་མཐར་ཕྱིན་ཡིན་པ་མཚུངས་མེད་བསྟན་པ་མ་ཡིན་པར་ཐལ་ཏེ། དབུ་མ་འཇུག་པའི་རང་འགྲེལ་དེ་གི་ཤེར་ཕྱིན་དེ་ཤེར་ཕྱིན་མཚན་ཉིད་པ་ཡིན་ན་འབྲས་དུས་ཀྱི་ཤེར་ཕྱིན་ཡིན་ན་དེ་ནི་སྦྱིན་པའི་ཕར་ཕྱིན་མཚན་ཉིད་པ་ཡིན་ན་འབྲས་དུས་ཀྱི་སྦྱིན་པའི་ཕར་ཕྱིན་ཡིན་པ་དང་མ་ཡིན་པ་མཚུངས་པའི་སྐད་ཆ་རྩ་ནས་མ་བཤད་པར་ཐལ་ཟེར་བ་རེད། འོ་ན་དེ་རུ། དེ་ཁོ་རང་གི་དགོངས་པ་ལ་བྱས་ན་དབུ་མ་འཇུག་པ་རང་འགྲེལ་དེ་གིས་འདི་སྒྲུབ་ཀྱི་འདུག་བསམ་པ་རེད། དེ་ནི། གལ་སྲིད་ཤེར་ཕྱིན་མཚན་ཉིད་པ་ཡིན་ན་འབྲས་དུས་ཀྱི་སངས་རྒྱས་མཚན་ཉིད་པ་ཡིན་དགོས་ན། དེ་ཡིན་ན་དེ་ནི་སྦྱིན་པའི་ཕར་ཕྱིན་མཚན་ཉིད་པ་ཡིན་ན་འབྲས་དུས་ཀྱི་སྦྱིན་པའི་ཕར་ཕྱིན་མཚན་ཉིད་པ་ཡིན་དགོས་པ། གལ་སྲིད་སྦྱིན་པའི་ཕར་ཕྱིན་མཚན་ཉིད་པ་དེ་འབྲས་དུས་ཀྱི་སྦྱིན་པའི་ཕར་ཕྱིན་མ་ཡིན་ན། ཨ་ནི་ཤེར་ཕྱིན་མཚན་ཉིད་པ་དེ་འབྲས་དུས་ཀྱི་ཤེར་ཕྱིན་མཚན་ཉིད་པ་མ་ཡིན་པ་དེ་འདྲས་མཚུངས་པར་གསུངས་བཞག་འདུག་ཟེར་བ་རེད། དེ་གསུང་ཡ་རེད། བྱས་ཙང་། གལ་ཏེ་ལུང་དེ་ཉིད་ཀྱིས་སྦྱིན་པའི་ཕར་ཕྱིན་དང་ཤེར་ཕྱིན་གཉིས་རབ་ཀྱི་མཐར་ཕྱིན་ཡིན་མིན་མཚུངས་པར་བསྟན་པ་མ་ཡིན་པར་ཐལ་ཏེ། ཨ་ནི་དབུ་མ་འཇུག་པའི་རང་འགྲེལ་གྱི་ལུང་གིས། སྦྱིན་པའི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཏུ་ཕྱིན་པ་གཉིས། སློབ་ལམ་ན་མེད་ན་མེད་མཉམ། ཡོད་ན་ཡོད་མཉམ་མ་བསྟན་པར་ཐལ་ཟེར་བ་དོན་དག་འདི་རེད། ལུང་དེ་ཉིད་ཀྱིས་སྦྱིན་པའི་ཕར་ཕྱིན་དང་ཤེར་ཕྱིན་གཉིས་ཀྱི་རབ་ཀྱི་མཐར་ཕྱིན་ཡིན་མིན་མཚུངས་པ་བསྟན་པ་མིན་པར་ཐལ་ཏེ། དབུ་མ་འཇུག་པ་རང་འགྲེལ་གྱིས་ཤེས་རབ་ཀྱི་ཕར་ཏུ་ཕྱིན་པ་དང་སྦྱིན་པའི་ཕར་ཕྱིན་གཉིས་པོ་དེ་སློབ་ལམ་ན་ཡོད་ན་ཡོད་མཉམ་མེད་ན་མེད་མཉམ་བསྟན་པ་མ་ཡིན་པར་ཐལ། དབུ་མ་འཇུག་པ་རང་འགྲེལ་དེ་ཉིད་ཀྱིས། དབུ་མ་འཇུག་པ་རང་འགྲེལ་དེ་ཉིད་ཁྱེད་རང་གིས་དྲང་རྒྱུའི་ཕ་རོལ་ཏུ་སོན་པ་ནི་ཕ་རོལ་ཏུ་ཕྱིན་པའོ་ཟེར་བ་དེ་མགོ་བྱས། ཚུལ་ཁྲིམས་ལ་སོགས་པ་ནས་འཆད་པར་གྱུར་པ་དག་ཀྱང་དེ་བཞིན་ནོ་ཟེར་བའི་མཇུག་བྱས། འདི་གཉིས་ཀྱི་བར་ལ། དེ་འདི་སོ་འདི་གཉིས་བར་ལ་ཤེས་རབ་བཟུང་ནས་བྱེ་བྲག་ཏུ་བཤད་པ་ཡིན་ཏེ་ཟེར་ན། དེ་ནས་ཤེར་ཕྱིན་གྱི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་གཉིས་མེད་ཡེ་ཤེས་དེ་མཚན་གཞི་ལ་བཞག་ནས་འདི་ཁོ་ན་ཤེར་ཕྱིན་མཚན་ཉིད་པ་ཡིན། དེ་མིན་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་བཅུ་ནི་ཨ་ནི་སངས་རྒྱས་ཀྱི་ཤེར་ཕྱིན་དེ་དང་འདྲ་བས་ན་ཕ་རོལ་ཏུ་ཕྱིན་པའི་མིང་ཐོབ་པ་ཡིན་ཞེས་གསུངས་འདུག་མ་གཏོགས་ཨ་ནི་ཡིན་མིན་གེགས་བྱེད་མི་འདུག་ཟེར་བ་རེད། འཇུག་པ་རང་འགྲེལ་གྱི་ལུང་། འཇུག་འགྲེལ་གྱི་ལུང་དེ་ཉིད་ཀྱི་བར་དུ་ཟེར་ན། དེ་རེད་ཁོ་རང་གིས་དྲངས་པ། ལེགས་བཤད་གསེར་ཕྲེང་ནང་དྲངས་པ་རེད་བ། ཕ་རོལ་ཏུ་སོན་པ་ནི་ཕ་རོལ་ཏུ་ཕྱིན་པའོ་ཞེས་པ་དེ་མགོ་བྱས། ཨ་ནི་མཇུག་ལ་ཚུལ་ཁྲིམས་ལ་སོགས་པ་ནས་འཆད་པར་གྱུར་པ་དག་ཀྱང་དེ་བཞིན་དུ་མཇུག་བྱས། འདི་གཉིས་ཀྱི་བར་ལ་འཇུག་པ་རང་འགྲེལ་འདི་ཡོད་རེད། ཤེས་རབ་བཟུང་ནས་བྱེ་བྲག་ཏུ་བཤད་པ་ཡིན་ཏེ་སྦྱིན་པ་ལ་སོགས་པ་རྣམས་ནི་ཕ་རོལ་ཏུ་ཕྱིན་པ་དང་འདྲ་བས་ན་ཕ་རོལ་ཏུ་ཕྱིན་པའོ་ཟེར་ནས་ཡོད་རེད། འོ་འདི་ཤེས་པར་བྱས་ན་འདི་ཤེས་འགྲོ་དུས་དེ་ནས་འདི་གཉིས་ཀྱི་བར་ལ་ཤེས་རབ་བཟུང་ནས་བྱེ་བྲག་ཏུ་བཤད་པ་ཡིན་ཏེ། དེ་ནི་སངས་རྒྱས་ཀྱི་ས་ཡི་གཉིས་མེད་ཡེ་ཤེས་ད་ག་རང་ཨ་ནི་མཚན་གཞི་ལ་བཞག་ནས་འདི་ཁོ་ན་ཤེར་ཕྱིན་མཚན་ཉིད་པ་ཡིན། དེ་འདྲ་ཡིན་དུས་ཨ་ནི་སློབ་ལམ་ན་ཡོད་པའི་སྦྱིན་པ་ལ་སོགས་པ་རྣམས་ནི་ཕ་རོལ་ཏུ་ཕྱིན་པ་དང་འདྲ་བས་ན་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་ནས་གསུངས་འདུག་ཟེར་བ་རེད། ཡིན་མ་གཏོགས་དེ་ནི་ཤེར་ཕྱིན་སློབ་ལམ་ན་ཤེར་ཕྱིན་མེད་ན་སློབ་ལམ་ན་སྦྱིན་པའི་ཕར་ཕྱིན་མེད་དགོས་པ། སློབ་ལམ་ན་སྦྱིན་པའི་ཕར་ཕྱིན་ཡོད་ན་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་པ་དེ་འདྲའི་སྐོར་རྩ་ནས་གསུངས་མི་འདུག་ཟེར་བ་རེད། རྟགས་གསལ་སྔ་ཕྱི་གཉིས་ཕྱིན་པ་རེད། ད་ལུགས་གཉིས་པ་ལ་ཟེར། ལུགས་གཉིས་པ་འདི་རེད། ལམ་ལྔ་གསུམ་15་ཚང་མ་ཤེར་ཕྱིན་མཚན་ཉིད་པ་ཡིན། ཡིན་ན་ཡང་སངས་རྒྱས་ཀྱི་ས་ཡི་དེ་ནས་ཤེར་ཕྱིན་དེ་ཤེར་ཕྱིན་གཙོ་བོ། ཨ་ནི་དེ་ནས་དེ་རེད་བ། ཚོགས་ལམ་སྦྱོར་ལམ། མཐོང་ལམ་སྒོམ་ལམ་ལྟ་བུ་དེ་ཤེར་ཕྱིན་ཕལ་པ་ཡིན་ཟེར་གོ་རེད། ཡིན་ན་ཡང་ད་ཤེར་ཕྱིན་ཕལ་པ་གིས་ཤེར་ཕྱིན་གྱི་གོ་ཆོད་ཀྱི་རེད། དཔེར་ན་མི་ཕལ་པ་གིས་མིའི་གོ་ཆོད་པ་ནང་བཞིན་ཡིན་ཟེར་གོ་རེད། འདི་ལ་ལབ་ཀྱི་ཡོད་རེད། ད་ཁོ་གི་རྟགས་གསལ་ཟིན་མཚམས་འདྲ་བོ་དེ་དེ་ག་སོ་རེད། དེ་རེད། ལམ་ཤེར་ཕྱིན་ལ་ཤེར་ཕྱིན་གྱི་མིང་འཇུག་པ་དེ་བཏགས་མིང་དུ་འཇུག་པ་མ་ཡིན་ཟེར་གོ་རེད། དེ་རེད། བཏགས་མིང་དུ་འཇུག་པ་མ་ཡིན། དེ་ནས་ལམ་ཤེར་ཕྱིན་ལ་ཤེར་ཕྱིན་མིང་འཇུག་པ་དེ་ཕལ་པ་ཡིན་ཞེས་པའི་དོན་དག་རེད་ཟེར་གོ་རེད། ཕལ་པ་ཤེར་ཕྱིན་ཕལ་པ་ཡིན་ཞེས་པའི་དོན་དག་རེད་མ་གཏོགས་ཨ་ནི་ཤེར་ཕྱིན་ཟེར་བའི་མིང་དེ་བཏགས་མིང་དུ་འཇུག་པ་མ་རེད་ཟེར་གོ་རེད། བཏགས་མིང་དུ་འཇུག་ན་དེ་ནི་ཕལ་པ་རྩ་ནས་ཡིན་དགོས་མ་རེད། བཏགས་མིང་དུ་འཇུག་པ་དང་ཕལ་པ་གཉིས་པོ་དེ་དེ་ནི་འགལ་བ་རེད་ཟེར་དགོས་རེད། དཔེར་ན་མི་ཕལ་པ་ཟེར་ཏེ་མི་མང་ལ་མི་གི་སྒྲ་འཇུག་དུས་དེ་ནི་མི་མཚན་ཉིད་ཡིན་པ་ཞེས་པའི་དོན་དག་རེད་མ་གཏོགས་མི་རྫུན་མ་ཡིན་བཏགས་པ་བ་ཡིན་ཞེས་པའི་དོན་དག་མ་རེད་ཟེར་དགོས་རེད། མདོར་ན་ཁོ་གིས་ཟེར་དུས་ལམ་ཤེར་ཕྱིན་ལ་ཤེར་ཕྱིན་ཞེས་པའི་མིང་འཇུག་ཡས་དེ། ཤེར་ཕྱིན་ཕལ་པ་ཡིན་པའི་རྒྱུ་མཚན་གྱིས་ཤེར་ཕྱིན་ལབ་པ་རེད་མ་གཏོགས། ཤེར་ཕྱིན་ཟེར་བའི་མིང་དེ་བཏགས་མིང་དུ་འཇུག་པ་མ་རེད་ཟེར་བ་རེད། བཏགས་མིང་དུ་འཇུག་ན་ཕལ་པ་ཟེར་ཏེ་ལབ་གི་མ་རེད་ཟེར་བའི་དམ་བཅའ་ཁས་ལེན་པ་རེད། ད་དེ་འདྲ་ཡིན་དུས་འདི་ལ་བཏང་དགོས་རེད། འོ་ན། བྲམ་ཟེ་ཁྱེའུ་ཆོས་ཅན། སེང་གེ་ཞེས་པའི་སྒྲ་མིང་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་ཀྱང་མི་འཇུག་པ་དང་། དེ་ནས། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ་ཟེར་ན། ཁྱོད་སེང་གེ་ཕལ་པ་ཟེར་ན་དེ་འདྲ་མི་ལབ་པར་ཐལ་ཟེར་བ་རེད། བྲམ་ཟེ་ཁྱེའུ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ་ཟེར་ན། ཁྱོད་དེ་ནས་སེང་གེ་ཕལ་པ་ཡིན་ཟེར་དེ་འདྲ་མི་འཇུག་པར་ཐལ་ཟེར་བ་རེད། དེ་ནས་དེ་ཁྱོད་ལ་ཟེར་དུས་སེང་གེ་ཞེས་པའི་སྒྲ་དེ། སེང་གེ་ཞེས་སྒྲ་དེ་བྲམ་ཟེ་ཁྱེའུ་ཁྱོད་ལ་བཏགས་མིང་དུ་འཇུག་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། ཁོ་རང་ཁས་བླངས་པ་རེད། གོང་དུ་ཡང་ཁས་བླངས་པ་རེད། བཏགས་མིང་དུ་འཇུག་ན་ཕལ་པ་ལབ་གི་མ་རེད་ཟེར། བཏགས་མིང་དུ་འཇུག་ན་ཕལ་པ་ཟེར་བའི་མིང་དེ་འཇུག་གི་མ་རེད་ཟེར་བ་རེད། བཏགས་མིང་འཇུག་ན་ཁོ་ཕལ་པ་རེད་ཟེར་ལབ་གི་མ་རེད་ཟེར་བ་རེད། ཁོ་གཉིས་འགལ་བ་རེད། ག་རེ་ཟེར་ན། མི་ཕལ་པ་ལ་མི་ཟེར་གི་དེ་བཏགས་མིང་མ་རེད་ཟེར། མི་དཔེར་ན་མི་མང་ལ་ལབ་ན་རེད། མི་མང་ལ་མི་ཟེར་བ་དེ་བཏགས་མིང་མ་རེད། མི་མང་ལ་དེ་ནས་མི་ཕལ་པ་ཟེར་ཏེ། དེ་ཁོ་རང་མི་ཕལ་པ་ཡིན་ན་ཡང་མི་མཚན་ཉིད་པ་ཡིན་པའི་དོན་དག་བཤད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་རེད། ད་ཁོ་གི་བཏགས་མིང་དུ་འཇུག་ན་ཕལ་པའི་ཚུལ་གྱིས་མི་འཇུག་ཟེར་ཏེ་ཁྱབ་པ་ཁས་བླངས་སོང་བ་ཁོ་གི། དཔེར་ན་འདི་རེད་བ། ལམ་ཤེར་ཕྱིན་ལ་དེ་ནས་ཤེར་ཕྱིན་ཞེས་པའི་མིང་དེ་བཏགས་མིང་དུ་འཇུག་གི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་བཏགས་མིང་དུ་འཇུག་ན་དེ་ནི་ཤེར་ཕྱིན་ཆགས་ཀྱི་ཡོད་མ་རེད་ཟེར་བ་རེད། དཔེར་ན་བྲམ་ཟེ་ཁྱེའུ་ལ་སེང་གེ་ཞེས་བཏགས་མིང་དུ་འཇུག་དུས་བྲམ་ཟེ་ཁྱེའུ་དེ་སེང་གེ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ཡིན་ཟེར་བ་རེད། ད་འདི་ལ་རྟགས་གསལ་སྤུངས་འགྲོ་བ་རེད། དེ་ཁྱེད་རང་གིས་བཏགས་མིང་དུ་འཇུག་ན་ཕལ་མིང་མི་འཇུག་ཟེར་ལབ་ཀྱི་འདུག་ཟེར། བཏགས་མིང་དུ་འཇུག་ན་ཕལ་མིང་མི་འཇུག་ཟེར་ལབ་ཀྱི་འདུག་སྟེ། དེ་ཁྱབ་པ་མི་འདུག་ཟེར་བ་རེད། འོ་ན་བྲམ་ཟེ་ཁྱེའུ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་བཏགས་མིང་དུ་འཇུག་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཁྱབ་པ་ཁས། ད་སེང་གེ་ཞེས་པའི་སྒྲ་དེ་བྲམ་ཟེ་ཁྱེའུ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ་སོགས་འདོད་ཟེར་བ་ཡིན་ན། ཨ་ནི་རྣམ་འགྲེལ་ལས་དེ་ནས་བྲམ་ཟེ་ཁྱེའུ་ལ་སེང་གེ་ཞེས་པའི་སྒྲ་དེ་བཏགས་མིང་ཡིན། ཕལ་པའི་མིང་ཡིན་གསུངས་པ་དང་འགལ་ཟེར་བ། རྣམ་འགྲེལ་ལས། ཇི་ལྟར་གྲགས་ལས་གྲུབ་གང་ཡིན་དངོས་དང་སྟེ། འཇིག་རྟེན་ན་དགོས་པ་དང་རྒྱུ་མཚན་ལ་མ་ལྟོས་པར་དང་པོ་ནས་ཨ་ནི་གྲགས་བསྡད་པའི་མིང་དེ་ལ་དངོས་མིང་ཟེར་གྱི་ཡོད་རེད་ཟེར་བ་རེད། དེ་དང་མཚུངས་པའི་ཕྱིར་ཟེར་ན། དངོས་མིང་འཇུག་ས་དེ་དང་འདྲ་བའམ་འབྲེལ་བའི་རྒྱུ་མཚན་གང་རུང་ལ་བརྟེན་ནས་གང་ལ་དེ་སྐད་བརྗོད་པའི་ཆོས་གང་ཞིག་ལ་མིང་དེ་བེད་སྤྱོད་བྱས་པ་ཡིན་ན་མིང་དེ་ཕལ་པའི་ཚུལ་གྱིས་འཇུག་པ་ཡིན་གསུངས་ཏེ། དེ་དང་ཁྱེད་རང་འགལ་ཟེར་དགོས་རེད། མ་གཞི་ཁྱེད་རང་གིས་ལམ་ཤེར་ཕྱིན་དེ་དེ་ནས་ཤེར་ཕྱིན་ཕལ་པ་ཡིན་ཟེར་གྱི་འདུག་ཟེར། ཁོས་གོང་དུ་ཁས་ལེན་པར་ཁྱེད་རང་གིས་ལམ་ཤེར་ཕྱིན་དེ་ཤེར་ཕྱིན་ཕལ་པ་ཡིན་ཟེར་གྱི་འདུག་ཟེར། འདི་ལ་ཤེས་བྱེད་དེ་སྒྲུབ་བྱེད་ག་རེ་ཡོད་རེད་ཟེར། ཁོ་རང་ཁས་ལེན་པར་མི་ཕལ་པ་དེ་མིའི་གོ་ཆོད་པ་བཞིན་དུ། ཨ་ནི་ལམ་ཤེར་ཕྱིན་དེའང་ཤེར་ཕྱིན་ཕལ་པ་རེད་ཟེར་བ་རེད། དཔེར་ན་མི་ཕལ་པ་ཟེར་ན་མི་མང་འདྲ་ཅིག་མི་མང་དེ་མི་ཡིན་པ་བཞིན་དུ་ལམ་ཤེར་ཕྱིན་དེའང་ཤེར་ཕྱིན་ཡིན་ཟེར་བ་རེད། ད་ཡིན་དུས་ལམ་ཤེར་ཕྱིན་ཤེར་ཕྱིན་ཡིན་པ། ལམ་ཤེར་ཕྱིན་ཤེར་ཕྱིན་ཕལ་པ་ཡིན་པ་ལ་ཤེས་བྱེད་དང་སྒྲུབ་བྱེད་ཅི་ཡོད་ཟེར་བ་རེད། དྲིས། དེ་དྲིས་དུས་ཁོ་གིས། འདི་ལྟ་གཞུང་ནས་གསུངས་བཞག་འདུག་ཟེར་བ་རེད། ག་རེ་ཟེར་ན་སེང་གེ་བཟང་ཕལ་པ་ནི་གཞུང་དང་ལམ་གྱི་རང་བཞིན་ནོ་ཞེས་གསུངས་པའི་ཕྱིར་ཟེར་ན། འོ་ད་ལམ་ཤེར་ཕྱིན་དེ་ཤེར་ཕྱིན་ཡིན་པའི་རྒྱུ། ལམ་ཤེར་ཕྱིན་དེ་ཤེར་ཕྱིན་ཕལ་པ་ཡིན་པའི་རྒྱུ་མཚན་དེ་སེང་གེ་བཟང་པོས་གསུངས་བཞག་འདུག་ཟེར། ག་འདྲ་གསུངས་ན། དེ་ནི་ཕལ་པ། ཤེར་ཕྱིན་ཕལ་པ་དེ་ལ་གཞུང་ཤེར་ཕྱིན་དང་ལམ་གྱི་རང་བཞིན་དང་ལམ་ཤེར་ཕྱིན་གཉིས་ཡོད་ཟེར་ནས་སེང་གེ་བཟང་པོས་གསུངས་འདུག་ཟེར་བ་རེད། འོ་དེ་འདྲ་ཡིན་ན་དེ་ནི་གཞུང་ཤེར་ཕྱིན་དེ་ད་གཅིག་པ་རེད། སྒྲུབ་བྱེད་འདི་རེད་བ། ལམ་ཤེར་ཕྱིན་ནི་ཤེར་ཕྱིན་ཕལ་པ་ཡིན་པའི་རྒྱུ་མཚན་དེ་སེང་གེ་བཟང་པོས་གསུངས་འདུག་ཟེར་བ་རེད། ཕལ་པ་ནི་གཞུང་དང་ལམ་གྱི་རང་བཞིན་ནོ་གསུངས་པ་རེད། དེ་འདྲ་ཡིན་ན་ཨ་ནི་ལམ་ཤེར་ཕྱིན་དེའང་གཞུང་ཤེར་ཕྱིན་དེའང་ཤེར་ཕྱིན་ཕལ་པ་ཡིན་དགོས་རེད། ཡང་སེང་གེ་བཟང་པོས་གསུངས་པར་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ཟེར་ད་འདི་འདོད་ལབ་ན་ཁོང་གི་དམ་བཅའ་འགལ་འགྲོ་གི་ཡོད་རེད། འོ་ན་གཞུང་ཤེར་ཕྱིན་དེའང་ཆོས་ཅན་ནི་ཤེར་ཕྱིན་ཕལ་པ་ཡིན་པ་དེར་ཐལ། སེང་གེ་བཟང་པོས་ཕལ་པ་ནི་གཞུང་དང་ལམ་གྱི་རང་བཞིན་ཞེས་ལུང་དེ་ཉིད་ཀྱི་ཕྱིར་ལུང་དེ་ལས་གསུངས་པའི་ཕྱིར་འཁོར་གསུམ་ཆར་ཁས་བླངས་སོ་ཟེར་ན་འཁོར་གསུམ་རེད་ཟེར་གོ་རེད། དེ་ནས་ཡང་རྟགས་གསལ་གཞན་དག་ཅིག་འོང་། ད་ཁྱེད་ཁོ་གིས་དེ་རེད་བ་ཁས་ལེན་པ་རེད་བ། ལམ་ལྔ་གསུམ་ཆུང་བ། དཔེར་ན་ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་སྒོམ་ལམ་མཐོང་ལམ་མི་སློབ་ལམ། རང་རྒྱལ་གྱི་ཚོགས་ལམ་སྦྱོར་ལམ་སྒོམ་ལམ་མཐོང་ལམ་མི་སློབ་ལམ། ཐེག་ཆེན་གྱི་དེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ལམ་ལྔ་གསུམ་ཆུང་བ་ཚང་མ་ཤེར་ཕྱིན་ལམ་ཤེར་ཕྱིན་ཡིན་ཁས་ལེན་པ་རེད། དེ་ལ་རྟགས་གསལ་རེད། འོ་ན་ཐེག་ཆེན་གྱི་སྦྱོར་ལམ་དེ་ཆོས་ཅན། ལམ་ཤེར་ཕྱིན་ཡིན་པར་ཐལ། དེ་ནས་ལམ་ལྔ་གསུམ་15དེ་ཤེར་ཕྱིན་ཡིན་པར་ཁྱོད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཐེག་ཆེན་གྱི་སྦྱོར་ལམ་དེ་ཆོས་ཅན། ལམ་ཤེར་ཕྱིན་ཡིན་པར་ཐལ། ལམ་ལྔ་གསུམ་15པོ་དེ་ཚང་མ་ཤེར་ཕྱིན་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ད་ཐེག་ཆེན་སྦྱོར་ལམ་དེ་ལམ་ཤེར་ཕྱིན་ཡིན་པར་འདོད་ཟེར་བ་ཡིན་ན་ཨ་ནི་སེང་གེ་བཟང་པོ་དང་འགལ་གྱི་འདུག་ཟེར། སེང་གེ་བཟང་པོའི་བརྒྱད་སྟོང་འགྲེལ་ཆེན་ནང་དུ་མཐོང་བ་དང་མཐོང་བ་ལ་སོགས་པའི་ལམ་ཟེར་ན། ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་དེ་དེ་ནི་ལམ་ཤེར་ཕྱིན་གྱི་མ་མཐའི་ས་མཚམས་ཡིན། དེ་ས་དང་པོ་ནས་འགོ་བཙུགས་ཀྱི་ཡོད་ཟེར་བ་དང་འགལ་ལོ་ཟེར་བ་རེད། ལུང་ངོ་མ་ཅིག་དྲང་དགོས། མཐོང་བ་ལ་སོགས་པའི་ལམ་ལ་ནི། མཐོང་བ་ལ་སོགས་པའི་ལམ་ལ་ཡང་ཞེས་ཟེར་ཏེ། བརྒྱད་སྟོང་འགྲེལ་ཆེན་ནང་དུ་ལམ་ཤེར་ཕྱིན་འགོ་བཙུགས་དུས། མཐོང་བ་ལ་སོགས་པའི་ལམ་ཟེར་ན། ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་ཟེར། དེ་ནི་ལམ་ཤེར་ཕྱིན་ཡིན་ཟེར་གསུངས་འདུག་ཟེར་བ་རེད། དེ་འདྲའི་ལམ་ཤེར་ཕྱིན་མ་དད་ས་མཚམས་ས་དང་པོ་ནས་བཞག་པ་དང་། ཁྱེད་རང་གིས་ཐེག་ཆེན་སྦྱོར་ལམ་ནས་བཞག་པ་གཉིས་ནི་འགལ་ལོ་ཟེར་བ་རེད། ད་རྟགས་གསལ་འདི་རེད་བ། ལམ་ལྔ་གསུམ་15ཐམས་ཅད་དེ་ནི་ལམ་ཤེར་ཕྱིན་དུ་ཁས་ལེན་པ་ཡིན་ན། ཐེག་ཆེན་སྦྱོར་ལམ་དེའང་ལམ་ཤེར་ཕྱིན་དུ་ཁས་ལེན་དགོས་ཐུག་རེད་ཟེར་བ་རེད། གལ་སྲིད་འདོད་ཟེར་བ་ཡིན་ན། དེ་ནི་སེང་གེ་བཟང་པོས་དེ་ནི་ལམ་ཤེར་ཕྱིན་གྱི་མ་དད་ས་མཚམས་མཐོང་ལམ་དང་སྒོམ་ལམ་ནས་བཞག་འདུག་ཟེར་བ་རེད། དེ་ན་ནི་མཐོང་ལམ་ས་དང་པོ་ནས་བཞག་འདུག་ཟེར་བ་དེ་ཟེར་བ་རེད། བྱས་ཙང་དེ་ཡིན་དུས་གལ་སྲིད་ད་ཡོང་ན་ཁྱེད་རང་ལ། ལམ་ལྔ་གསུམ་15ཐམས་ཅད་ལམ་ཤེར་ཕྱིན་ཡིན་ལབ་ན། ཐེག་ཆེན་སྦྱོར་ལམ་དེ་ཆོས་ཅན། ཁྱོད་ལམ་ཤེར་ཕྱིན་ཡིན་པར་ཐལ། ལམ་ལྔ་གསུམ་15པོ་དེ་ཐམས་ཅད་ལམ་ཤེར་ཕྱིན་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན་ཟེར་བ་རེད། ད་ཐེག་ཆེན་སྦྱོར་ལམ་དེ་ལམ་ཤེར་འདོད་ཟེར་བ་ཡིན་ན། ཨ་ནི་བརྒྱད་སྟོང་འགྲེལ་ཆེན་ལས་མཐོང་བ་ལ་སོགས་པའི་ལམ་ལ་ཡང་ཟེར་ནས། མཐོང་བ་དང་ལ་སོགས་པའི་རྣམ་པ་སྒོམ་ལམ་མ་གཏོགས་ཡོད་མ་རེད། ཡང་ན་མཐོང་བ་དང་ལམ་ཤེར་ཕྱིན་དེ་ལ་མཐོང་བ་དང་། ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་ལ་ཐེག་ཆེན་མི་སློབ་ལམ་ཡང་འགྲིག་གི་ཡོད་རེད། མདོར་ན་མཐོང་བ་ལ་སོགས་པའི་ལམ་ལ་ཡང་ཟེར་ན། ཐེག་ཆེན་མཐོང་ལམ་དང་ལ་སོགས་པ་ཐེག་ཆེན་སྒོམ་ལམ་ལ་ཡང་ཞེས་པའི་སྐབས་སུ། དེ་ནི་ལམ་ཤེར་ཕྱིན་གྱི་མ་དད་ས་མཚམས་ས་དང་པོ་ནས་བཤད་པ་དང་། ཁྱེད་རང་གི་ཐེག་ཆེན་སྦྱོར་ལམ་དེ་དེ་ལམ་ཤེར་ཕྱིན་ཡིན་པ་གཉིས་འགལ་ལོ་ཟེར་གོ་རེད། རེད། ད་ཁོ་གིས་དེ་རེད། ཡང་ཁོ་གིས་ལམ་ལྔ་གསུམ་15ཐམས་ཅད་ཤེར་ཕྱིན་ཡིན་ཁས་ལེན་པ་རེད། ཉན་ཐོས་ལ་ཡང་ཤེར་ཕྱིན་ཡོད། རང་རྒྱལ་ལ་ཡང་ཤེར་ཕྱིན་ཡོད། ཉན་ཐོས་ལ་ལམ་ཤེར་ཕྱིན་ཡོད། རང་རྒྱལ་ལ་ལམ་ཤེར་ཕྱིན་ཡོད་ཁས་ལེན་པ་རེད། དེ་ལ་རྟགས་གསལ་གཏང་དགོས་རེད། ཨ་ནི། ཐེག་དམན་ལ། འོ་ན་ཐེག་དམན་ལ་ཆོས་ཅན་ནི་ཤེར། ཐེག་དམན་ལ་ཆོས་ཅན་ནི་ཁྱོད་ལ་ཤེར་ཕྱིན་ཡོད་པ་མི་འཐད་པར་ཐལ་ཟེར་བ་རེད། ཁོ་གིས་ཐེག་དམན་ལ་ཤེར་ཕྱིན་ཡོད་པར་ཁས་བླངས་སོང་བ་རེད། ཐེག་དམན་ལ་ཕར་ཕྱིན་ཡོད་པར་ཁས་བླངས་སོང་བ་རེད། ད་དེ་འགྲིག་མི་འདུག་ཟེར་བ་རེད། ཐེག་དམན་ལ་ཆོས་ཅན། དེ་ནི་ཤེར་ཕྱིན་ཡོད་པར་འདོད་ཅེས་ཁྱེད་རང་ཁས་བླངས་པ་དེ་མི་འཐད་པར་ཐལ། ཐེག་བསྡུས་ཤེས་བྱར་ལས། བསེ་རུ་ལྟ་བུ་རྣམས་ལ་ནི། ཕ་རོལ་ཕྱིན་དྲུག་མིང་ཡང་མེད་ཟེར་ན། དེ་ནི། རང་རྒྱལ་བསེ་རུ་ལྟ་བུ་རྣམས་ལ་ནི། སྦྱིན་པའི་ཕར་ཕྱིན་དང་ཚུལ་ཁྲིམས་ཕར་ཕྱིན་ལ་སོགས་ཕ་རོལ་ཏུ་ཕྱིན་པའི་མིང་ཙམ། དོན་དག་ཏུ་ཕར་བཤད་མིང་ཙམ་ཡང་ཡོད་མ་རེད་ཟེར་བ་རེད། ཨ་ནི། དེ་ནི་ད་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་དེ་སུ་རེད་ཟེར། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཉག་གཅིག་བཅོམ་ལྡན་ཤཱཀྱ་ཐུབ་པ་ཁོ་ན་ཨ་ནི་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་ཡིན། ཐེག་དམན་དེ་ཚོ་ལ་ཕར་ཕྱིན་རྩ་ནས་ཡོད་མ་རེད། དེ་ཡིན་དུས་ཤེར་ཕྱིན་ཡང་ཡོད་མ་རེད་གསུངས་པ་རེད། བྱས་ཙང་དེ་ཡིན་དུས། བཅོམ་ལྡན་ཉག་གཅིག་ཟེར་དུས། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོ་ན། ཕར་ཕྱིན་དྲུག་གི་སྤྱི་ལ་ཞུགས་པ་ལ་ཟེར་ན། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོ་ན་ཕར་ཕྱིན་དྲུག་པོ་མཐར་ཕྱིན་པའི་གང་ཟག་ཡིན་ཞེས་གསུངས་པ་དང་འགལ་ཟེར་བ་རེད། ཡང་ཁ་ཅིག་གིས་འདི་ལབ་འདུག་ད་འདི་ནི་ཁོ་གི་རྒྱུ་མཚན། ཁ་ཅིག་བཞི་ཙམ་གླེང་ཡོང་འདུག་རྒྱུ་མཚན་བཞི་ཡོད། ཁ་ཅིག་བཞི་ཡོད་རེད། ཁ་ཅིག་གིས་ད་ང་རང་ཚོ་གི་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་མ་རེད་ལབ་ཀྱི་ཡོད་རེད། མདོར་ན་སློབ་ལམ་ན་ཤེར་ཕྱིན་ཡོད་མ་རེད་ཟེར་བ་དང་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་མ་རེད་ཟེར་དོན་དག་གཅིག་པ་རེད། དེ་ག་རེ་ཟེར་ན། ཤེར་ཕྱིན་མཚན་ཉིད་པ་ལབ་ཡོང་དུས་སྒང་ལ་ཤེར་ཕྱིན་མེད་ཟེར་དགོས་རེད། སློབ་ལམ་ན་ང་རང་ཚོ་སློབ་ལམ་ན་ཤེར་ཕྱིན་ཡོད་མ་རེད་ཟེར་དགོས་རེད། ད་ཁོ་ཚོ་ཁ་ཅིག་ཟེར་དུས་སློབ་ལམ་ན་ཁ་ཅིག་ཟེར་སློབ་ལམ་ན་ཆོས་ཅན་ཤེར་ཕྱིན་ཡོད་པར་ཐལ། སློབ་ལམ་དེར་ཕར་ཕྱིན་དྲུག་གི་ཉམས་ལེན་ཡོད་པའི་ཕྱིར་ཟེར་དགོས་རེད། རྒྱུ་མཚན་དང་པོ། ཡང་ཁ་ཅིག་གིས་སློབ་ལམ་དེར་ཆོས་ཅན། སློབ་ལམ་ན་ཆོས་ཅན། སློབ་ལམ་དེར་ཆོས་ཅན་ཟེར་དགོས་རེད། ཨ་ནི་ལམ་ཤེར་ཕྱིན་ཡོད་པར་ཐལ། སློབ་ལམ་དེར་ས་བཅུ་པོ་རེ་རེའི་སྐབས་སུ་ཕ་རོལ་ཏུ་ཕྱིན་པ་དྲུག་རེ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 ་ལ་གཙོ་བོར་བྱེད་པའི་ཁྱད་པར་འཐད་པའི་ཕྱིར་ཟེར་བ་རེད། ས་དང་པོ་ལ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གཙོ་བོ་བྱས། ས་གཉིས་པའི་སྐབས་སུ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་གཙོ་བོ་བྱས། ས་གསུམ་པའི་སྐབས་སུ་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་གཙོ་བོར་བྱས་ཟེར་འདི་ཟེར་དགོས་རེད། བྱས་ཙང་སློབ་ལམ་ན་ཆོས་ཅན་ལམ་ཤེར། སློབ་ལམ་ན་ཆོས་ཅན་ཤེར་ཕྱིན་ཡོད་པར་ཐལ། དེར་ས་བཅུ་པོ་རེ་རེའི་སྐབས་སུ་ཕྱིན་དྲུག་རེ་རེ་ལ་གཙོ་བོར་སྤྱོད་པའི་ཁྱད་པར་འཐད་པའི་ཕྱིར་ཏེ། ས་རེ་རེའི་སྐབས་སུ་ཕར་ཕྱིན་དྲུག་ལ་ཕར་ཕྱིན་དྲུག་པོ་རེ་རེ་དེ་ནི་ཉམས་ལེན་གཙོ་བོར་བྱེད་པ་དེ་འདྲ་ཡོད་པའི་ཕྱིར་ཟེར་དགོས་རེད། དཔེར་ན་ས་དང་པོ་ལ་སྦྱིན་པའི་ཕར་ཕྱིན་གཙོ་བོར་ཉམས་ལེན་བྱེད་ཟེར་བ་ལྟ་བུ། བྱས་ཙང་འདི་རེད། ཆོས་ཅན་དང་ཐལ་བ་དེ་རང་འཇགས་རེད། སློབ་ལམ་ན་ཆོས་ཅན་ཤེར་ཕྱིན་ཡོད་པར་ཐལ། ཨ་ནི་སློབ་ལམ་དེར། ས་བཅུ་རེ་རེའི་སྐབས་སུ་སློབ་ལམ་མཐོང་ལམ་དང་སྒོམ་ལམ་གྱི་དེ་ནས་སློབ་ལམ་དེར་ས་བཅུ་པོ་རེ་རེའི་སྐབས་སུ་སྦྱིན་པ་ལ་སོགས་ཕར་ཕྱིན་དྲུག་པོ་རེ་རེ་ལ་གཙོ་བོར་ལྷག་པར་སྤྱོད་པའི་སྐབས་རེ་རེ་རེ་འཐད་པའི་ཕྱིར་ཟེར་བ་རེད། མདོར་ན་ཁོ་གི་དོན་དག་དེ་སློབ་ལམ་ན་ཆོས་ཅན་ཤེར་ཕྱིན་ཡོད་པར་ཐལ། ས་དང་པོ་ལ་སྦྱིན་པའི་ཕར་ཕྱིན་ལྷག་པར་ཉམས་ལེན་བྱེད། གཉིས་པ་ལ་ཚུལ་ཁྲིམས་ཕར་ཕྱིན་ལྷག་པར་བྱེད། གསུམ་པ་ལ་བཟོད་པའི་ཕར་ཕྱིན་ལྷག་པར་བྱེད། བཞི་པ་ལ་བརྩོན་འགྲུས་ཀྱི་ཕར་ཕྱིན་ལྷག་པར་བྱེད་པ་ལ་སོགས་པ་ཡོད་པའི་ཕྱིར་ཟེར་ལབ་ཀྱི་ཡོད་རེད། ད་འདི་ཚང་མ་མ་ཁྱབ་རེད། སློབ་ལམ་ལ་ཕར་ཕྱིན་དྲུག་ཡོད་ན་སློབ་ལམ་ན་ཤེར་ཕྱིན་ཡོད་པས་མ་ཁྱབ་རེད། ཨ་ནི། དེར་ས་བཅུ་པོ་རེ་རེའི་སྐབས་སུ་ཕར་ཕྱིན་དྲུག་རེ་རེ་ལ་གཙོ་བོར་སྤྱོད་པ་ཡོད་ན་དེར་ཤེར་ཕྱིན་ཡོད་པས་མ་ཁྱབ་པ་རེད། མ་ཁྱབ་གཉིས་ཕྱིན་པ་རེད། མ་ཁྱབ་པ་གསུམ་པ་དེ། ཡང་དེར་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ཏུ་ཉམས་སུ་ལེན་པ་ཡོད་པའི་ཕྱིར་ཟེར་ན་རྟགས་རེད། ཨ་ནི་སློབ་ལམ་ན་ཆོས་ཅན་ཤེར་ཕྱིན་ཡོད་པར་ཐལ། སློབ་ལམ་དེར་ཕ་རོལ་ཏུ་ཕྱིན་པ་རེ་རེ་ཉམས་སུ་ལེན་པའི་སྐབས་སུ་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ཡོད་པའི་ཕྱིར་ཟེར་བ་རེད། ཨ་ནི་གསུམ་པ། ད་ཡང་བཞི་པ་དེ་རེད། དེ་ནི་ཡང་ཁོས་ཟེར་སློབ་ལམ་ལ་ཆོས་ཅན་ཤེར་ཕྱིན་ཡོད་པར་ཐལ། སློབ་ལམ་དེར་ཕར་ཕྱིན་དང་པོ་ལྔ་སྟེ་རྫོགས་པའི་སངས་རྒྱས་ཀྱི་ས་ལ་ཁྲིད་པར་བྱེད་པའི་དེ་ནི་ཤེར་ཕྱིན་གྱི་དགོས་པའི་ཕྱིར་ཟེར་བ་རེད། ག་རེ་ཟེར་ན་སློབ་ལམ་ན་ཁོ་གིས་ཟེར་གྱི་རེད། སློབ་ལམ་ན་ཕར་ཕྱིན་དང་པོ་ལྔ་ཡོད་རེད་ཟེར་བ་རེད། ད་ཕར་ཕྱིན་དང་པོ་ལྔ་དེ་སངས་རྒྱས་ས་ལ་ཁྲིད་མཁན་གྱི་ཤེར་ཕྱིན་གྱི་དགོས་རེད་མ་གཏོགས་ཨ་ནི་སློབ་ལམ་དེ་རེད། ཕར་ཕྱིན་དང་པོ་ལྔ་དེ་མིག་མེད་པའི་ལོང་བ་འདྲ་བོ་རེད་དེ་བ་རེད། དེ་ནི་མིག་མེད་པ་དེ་ཚོ་རྒྱལ་ས་ལ་ཁྲིད་དགོས་བྱུང་ན་ལོང་ཁྲིད་དགོས་ཀྱི་ཡོད་རེད། དཔེ་དེ་བཞིན་དུ་ད་ནི་སློབ་ལམ་གྱི་ཕར་ཕྱིན་ལྔ་པོ་དེ་སངས་རྒྱས་ས་ལ་ཁྲིད་པར་བྱེད་མཁན་གྱི་དགོས་ཀྱི་ཡོད་རེད། དེ་ཡོད་པ་ཡིན་དུས་ཁྲིད་པར་བྱེད་མཁན་ནི་ཤེར་ཕྱིན་མ་གཏོགས་འགྲོ་ས་མེད་པ་ཡིན་དུས་ཨ་ནི་སློབ་ལམ་ལ་ཤེར་ཕྱིན་ཡོད་རེད་ཟེར། འོ་སློབ་ལམ་ན་ཆོས་ཅན་ཤེར་ཕྱིན་ཡོད་པར་ཐལ། སློབ་ལམ་དེར་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་ལྔ་རྫོགས་པའི་སངས་རྒྱས་སར་ཁྲིད་པར་བྱེད་པའི་ཨ་ནི་ལོང་ཁྲིད་ལྟ་བུའི་ལམ་ཤེར་ཕྱིན་དགོས་པའི་ཕྱིར་ཟེར། རིམ་པ་བཞིན་དུ་བཞི་ཆར་གྱི་རྟགས་གྲུབ་པ་རེད་ཟེར། དང་པོ་ཨ་ནི་སློབ་ལམ་ན་ཆོས་ཅན་ཤེར་ཕྱིན་ཡོད་པར་ཐལ། སློབ་ལམ་དེར་ཕར་ཕྱིན་དྲུག་ཡོད་པའི་ཕྱིར་ཞེས་པའི་རྟགས་གྲུབ་སྟེ། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས་བསམ་གཏན་ཤེས་རབ་རབ་རྫོགས་པས་ཟེར་མཁན་དེ་གསུངས་འདུག་ཟེར་བ་རེད། ཨ་ནི་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཕར་ཕྱིན། བསམ་གཏན་ཤེས་རབ་ཀྱི་ཕར་ཕྱིན་ཉམས་སུ་ལེན་པས་ཟེར། ཤེས་རབ་རབ་རྫོགས་པས་ཟེར་ན་ཤེས་རབ་ཀྱི་ཕར་ཕྱིན་ཞེས་པའི་དོན་ལ་ཤེས་རབ་ཕར་ཕྱིན་ཉམས་སུ་བླངས་པས་ཞེས་གསུངས་འདུག་ཟེར་བ་རེད། མདོར་ན་སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས་བསམ་གཏན་ཤེས་རབ་རབ་རྫོགས་པ། རབ་རྫོགས་པ་ཟེར་ཚང་མར་སྦྱར་རྒྱུ་རེད། སྦྱིན་པ་རབ་རྫོགས་པ་ཟེར་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་རབ་རྫོགས་པ་ཟེར་ཚུལ་ཁྲིམས་ཕར་ཕྱིན། བཟོད་པ་རབ་རྫོགས་པ་ཟེར་བཟོད་པའི་ཕར་ཕྱིན། བརྩོན་འགྲུས་རབ་རྫོགས་བརྩོན་འགྲུས་ཕར་ཕྱིན། བསམ་གཏན་རབ་རྫོགས་པ་བསམ་གཏན་གྱི་ཕར་ཕྱིན། ཤེས་རབ་ཤེས་རབ་ཀྱི་ཕར་ཕྱིན་ཟེར་འདི་ནི་གསུངས་འདུག་ཟེར་བ་རེད། རྟགས་ཁོ་གིས་ཟེར། སློབ་ལམ་ན་ཆོས་ཅན་ཤེར་ཕྱིན་ཡོད་པར་ཐལ། སློབ་ལམ་ན་ཕར་ཕྱིན་དྲུག་ཡོད་པའི་ཕྱིར། རྟགས་གྲུབ་སྟེ། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས་བསམ་གཏན་ཤེས་རབ་རབ་རྫོགས་པས་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་འདི་གི་ད་དེ་ནི་ཐལ་འགྱུར་གཉིས་པ་དེ་གི་རྟགས་གྲུབ་རེད། ཁོས་ཟེར། སློབ་ལམ་ན་ཆོས་ཅན་ཤེར་ཕྱིན་ཡོད་པར་ཐལ། དེར་ས་བཅུ་པོ་རེ་རེའི་སྐབས་སུ་ཡང་ཕར་ཕྱིན་དྲུག་རེ་རེ་ལ་གཙོ་བོར་སྤྱོད་པའི་ཁྱད་པར་འཐད་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ་དབུས་མཐར། ཁྱད་པར་ཅན་དང་ཁྱད་མེད་ནི། ས་བཅུ་དག་ཏུ་ཤེས་པར་བྱ་ཟེར། ཁྱད་པར་ཅན་ཟེར་ན། ས་རེ་རེའི་སྐབས་སུ་ཕར་ཕྱིན་རེ་རེ་གཙོ་བོར་སྤྱོད་པ་རེད། ཇི་ལྟར་ནི་ཁྱད་མེད་ཟེར་ན། ཇི་ལྟར་ནི་ས་བཅུ་ཆར་ལ་ཕར་ཕྱིན་10་ཁྱད་པར་མེད་པ་ཡོད་རེད་ཟེར་བ་རེད། བྱས་ཙང་ཁྱད་པར་ཅན་དང་ཁྱད་མེད་ནི་ཟེར་དུས་ཁྱད་པར་ཅན་ཟེར་ན། ས་རེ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 འི་སྐབས་སུ་ཕར་ཕྱིན་10འི་ནང་ནས་རེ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 ་དམིགས་བསལ་གཙོ་བོར་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་སྤྱིར་བཏང་ཁྱད་མེད་ནི་ས་བཅུ་དག་ཏུ་ཤེས་པར་བྱ་སྟེ། སྤྱིར་བཏང་ནི་ས་བཅུ་ཆར་ལ་ཕར་ཕྱིན་10་ཀར་ཁྱད་པར་མེད་པ་ཡོད་རེད་ཟེར་དུས། ཨ་ནི་ས་བཅུ་པོ་རེ་རེའི་སྐབས་སུ་ཕར་ཕྱིན་དྲུག་རེ་རེ་རེ་ལ་གཙོ་བོར་སྤྱོད་པ་ཅིག་བཤད་འདུག་ཟེར་བ་རེད། རྟགས་གྲུབ་པ་རེད། ད་ཐལ་འགྱུར་གསུམ་པ་དེ་གྲུབ་དགོས། རྟགས་གྲུབ་པ་རེད། ཡང་ཁོས་སུ་སློབ་ལམ་ན་ཆོས་ཅན་ཤེར་ཕྱིན་ཡོད་པར་ཐལ། སློབ་ལམ་དེར་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ཡོད་པའི་ཕྱིར་ཏེ། རྟགས་གྲུབ་སྟེ། དེ་དག་སོ་སོར་སྦྱིན་ལ་སོགས་ཟེར་ན། དེ་ནས་ས་བཅུ་པོ་དེ་དག་སྐབས་སུ་ཕར་ཕྱིན་སོ་སོར་ཏེ་ཕར་ཕྱིན་རེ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 ་ཡང་དེ་ནས་སྦྱིན་པ་ལ་སོགས་པ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་དགོས་རེད་ཞེས་གསུངས་པའི་ཕྱིར། དེ་དག་ཟེར་ན་ས་བཅུ་པོ་དེ་དག་གི་སྐབས་སུ་སོ་སོར་ཏེ་ཕར་ཕྱིན་རེ་རེ་ཡང་ སྦྱིན་པ་ལ་སོགས་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་དགོས་རེད་ཅེས་གསུངས་འདུག་ཟེར་བ་རེད། ད་ཐལ་འགྱུར་བཞི་པ་དེ་གི་རྟགས་སྒྲུབ་རེད། ཡང་ཁོས་ཟེར་དུས། སློབ་ལམ་ན་ཆོས་ཅན། ཤེར་ཕྱིན་ཡོད་པར་ཐལ། དེར་ཕར་ཕྱིན་དང་པོ་ལྔ་རྫོགས་པའི་སངས་རྒྱས་ཀྱི་ས་ལ་ཁྲིད་པར་བྱེད་པའི་ལམ་ཡོད་པའི་ཕྱིར་ཟེར། རྟགས་གྲུབ་སྟེ། ཨ་ནི་མདོ་སྡུད་པ་ལས་ཤེས་རབ་མེད་ན། སློབ་ལམ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མེད་ན། དེ་ནི། མིག་མེད་པ་ཡི་ཕ་རོལ་ཏུ་ཕྱིན་པ་དང་པོ་ལྔ་ནི། ཨ་ནི་རྫོགས་པའི་སངས་རྒྱས་ཀྱི་སར་ཁྲིད་པར་བྱེད་པའི་དམིགས་བུ་སྟེ་ལོང་ཁྲིད་མེད་པས། ཨ་ནི་ཕར་ཕྱིན་དང་པོ་ལྔ་ཉམས་སུ་ལེན་པ་ཡིན་ན་ཡང་རྫོགས་པའི་སངས་རྒྱས་ཀྱི་ས་ལ་ཁྲིད་པར་བྱེད་མཁན་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མེད་པ་ཡིན་དུས་བྱང་ཆུབ་རེག་ནུས་མ་ཡིན་ཟེར་ན། ཨ་ནི་སངས་རྒྱས་ཀྱི་ས་ཐོབ་ཀྱི་མ་རེད་ཟེར་བ་རེད། དུས་གང་གི་ཚེ་ད་སློབ་ལམ་གྱི་གནས་སྐབས་སུ། དུས་གང་གི་ཚེ་སློབ་ལམ་གྱི་སྐབས་སུ་ཕར་ཕྱིན་དང་པོ་ལྔ་ཉམས་སུ་ལེན་པའི་སྐབས་སུ། ཤེས་རབ་ཀྱིས་ནི་ཡོངས་སུ་ཟིན་གྱུར་པ་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་འབྲེལ་བ་བྱུང་སོང་བ་ཡིན་ན། དུས་དེའི་ཚེ་ཕར་ཕྱིན་དང་པོ་ལྔ་ལ་ཨ་ནི་དེ་ནི་མིག་རྙེད་པ་དང་འདྲ་བར་གྱུར་ཅིང་། ཨ་ནི་ཕར་ཕྱིན་དང་པོ་ལྔ་དེ་ཤེར་ཕྱིན་དང་འབྲེལ་བ་དུས་དེའི་ཚེ། ཨ་ནི་སྦྱིན་སོགས་ལྔ་པོ་འདི། ཨ་ནི་ཤེས་རབ་ཀྱི་འདིའི་ཕ་རོལ་ཏུ་ཕྱིན་པ་ཞེས་པའི་མིང་ཡང་ཐོབ་པར་གྱུར་པ་ཡིན་ཞེས་གསུངས་འདུག་ཟེར་བ་རེད། ཐལ་འགྱུར་བཞི་ལ་རྟགས་སྒྲུབ་བཞི་ཅན་ཕྱིན་པ་རེད། ལུང་གི་རྟགས་སྒྲུབ་རེད། དང་པོ་ལ་ཟེར། ད་དང་པོ་དེ་རེད་བ། སློབ་ལམ་ན་ཆོས་ཅན། ཤེར་ཕྱིན་ཡོད་པར་ཐལ། སློབ་ལམ་གྱི་སྐབས་སུ་ཕར་ཕྱིན་དྲུག་ཡོད་པའི་ཕྱིར་ཞེས་པའི་ཐལ་འགྱུར་ལ་ཁྱབ་པ་མི་འདུག་ཟེར་བ་རེད། སློབ་ལམ་ན་ཕར་ཕྱིན་དྲུག་ཡོད་ན་སློབ་ལམ་ན་ཤེར་ཕྱིན་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། གལ་སྲིད་ཁྱབ་ན་སངས་རྒྱས་ས་ན་ཆོས་ཅན། རྟོགས་པ་ཡོད་པར་ཐལ། སངས་རྒྱས་ས་དེ་ན་འཕགས་ལམ་ཡན་ལག་བརྒྱད་ཡོད་པའི་ཕྱིར་ཏེ། བརྒྱད་ཀྱི་ནང་དུ་ཡང་དག་པའི་རྟོགས་པ། ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ། ཡང་དག་པའི་རྩོལ་བ་ལ་སོགས་ཡོད་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཡང་དག་པའི་རྟོགས་པ་ཡོད་ན་སངས་རྒྱས་ས་ལ་རྟོགས་པ་ཡོད་པའི་ཁྱབ་པ་ཡོད་མ་རེད། དཔེ་དེ་བཞིན་དུ་སློབ་ལམ་ན་དེ་ནས་ཕར་ཕྱིན་དྲུག་ཡོད་ན་སློབ་ལམ་ན་ཤེར་ཕྱིན་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། འདི་གཏོར་རེད། ད་གཉིས་པ་ཐལ་འགྱུར་གཉིས་པ་བཏང་གི་འདི་རེད་བ། སློབ་ལམ་ན་ཆོས་ཅན། ཤེར་ཕྱིན་ཡོད་པར་ཐལ། སློབ་ལམ་དེར་ས་བཅུ་པོ་རེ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 འི་སྐབས་སུ་ཡང་ཕར་ཕྱིན་དྲུག་པོ་རེ་རེ་ལ་གཙོ་བོར་སྤྱོད་པ་ཡོད་པར་ཐལ་བའི་ཕྱིར་ཟེར་དེ་རེད། ཁོ་གིས་སློབ་ལམ་ན་ཆོས་ཅན། ཤེར་ཕྱིན་ཡོད་པར་ཐལ། ས་དང་པོ་ལ་སྦྱིན་པའི་ཕར་ཕྱིན་གཙོ་བོར་སྤྱོད། གཉིས་པ་ལ་དེ་ནས་ཚུལ་ཁྲིམས་ཕར་ཕྱིན་གཙོ་བོར་སྤྱོད། གསུམ་པ་ལ་བཟོད་པའི་ཕར་ཕྱིན་གཙོ་བོར་སྤྱོད། བཞི་པ་ལ་བརྩོན་འགྲུས་ཀྱི་ཕར་ཕྱིན་གཙོ་བོར་སྤྱོད། ལྔ་པ་ལ་བསམ་གཏན་ཕར་ཕྱིན་གཙོ་བོར་སྤྱོད། དྲུག་པ་ལ་ཤེར་ཕྱིན་གཙོ་བོར་སྤྱོད་པ་དེ་འདྲ་ཡོད་པའི་ཕྱིར་ཟེར་བ་རེད། འདི་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ས་རེ་རེའི་སྐབས་སུ་ཕར་ཕྱིན་རེ་རེ་ལ་གཙོ་བོར་སྤྱོད་ན་ཡང་སློབ་ལམ་ན་ཤེར་ཕྱིན་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར། གལ་སྲིད་ཁྱབ་ན་ཨ་ནི་ཁྱེད་རང་དེ་ཉན་ཨ་ཟེར་བ། འོ་ན་དེར་ཐལ་ཟེར་ན། སངས་རྒྱས་ཀྱི་ས་ན་དེ་ནི་རྟོགས་པ་ཡོད་པ་དེར་ཐལ་ཟེར་བ་རེད། སངས་རྒྱས་ཀྱི་ས་ན་རྟོགས་ཆོས་ཡོད། རྟོགས་པ་དང་སྤྱོད་པ་ལ་སངས་རྒྱས་ཀྱི་ས་ན་རྟོགས་ཆོས་གཉིས་པོ་ཡོད་པ་དེར་ཐལ། སངས་རྒྱས་ས་དེ་ན་བསམ་གཏན་དང་པོའི་དངོས་གཞི་དང་བསམ་གཏན་གཉིས་པའི་དངོས་གཞི་གཉིས་ལ། རྟོག་དཔྱོད་གཉེན་པོའི་ཡན་ལག་ཏུ་ལྡན་མི་ལྡན་གྱི་ཁྱད་པར་ཡོད་པའི་ཕྱིར་ཟེར་བ་རེད། སངས་རྒྱས་ས་ན་བསམ་གཏན་དང་པོའི་དངོས་གཞི་དེ་ནི་མངོན་དུ་གྱུར་དུས་ནི་རྟོག་དཔྱོད་གཉིས་ཡོད་མ་རེད། རྟོག་དཔྱོད་གཉིས་ཡོད་རེད། ཨ་ནི་སངས་རྒྱས་ཀྱི་ས་ན་བསམ་གཏན་གཉིས་པའི་དངོས་གཞི་མངོན་དུ་གྱུར་སོང་ན་ནི་རྟོག་དཔྱོད་གཉིས་གཉེན་པོའི་ཡན་ལག་ལ་ཡོད་མ་རེད། དེ་ཡིན་དུས་བསམ་གཏན་དང་པོའི་དངོས་གཞི་མངོན་དུ་གྱུར་དུས་རྟོག་དཔྱོད་གཉེན་པོའི་ཡན་ལག་ཏུ་ཡོད་ན་ཡང་སངས་རྒྱས་ས་ལ་རྟོགས་པ་ཡོད་པའི་ཁྱབ་པ་ཡོད་མ་རེད། དཔེ་དེ་ན་ཞིག་རྟོག་དཔྱོད་ཟེར་ཏེ། རྟོག་པ་ཟེར་དུས་གང་ལ་ད་ཡུལ་ལ་དཔྱོད་པ། དེ་ནས་རོབ་ཙམ་བྱེད་པར་བརྟག་དཔྱད་རོབ་ཙམ་བྱེད་པ། དཔྱོད་པ་ཟེར་ན་ཡུལ་ལ་དཔྱད་པ་ཞིབ་དཔྱོད་ཅན་བཏང་བ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་གང་ལ། སངས་རྒྱས་ཀྱི་ས་ན་འཕགས་ལམ་ཡན་ལག་བརྒྱད་ཀྱི་རྟོགས་པ་ཡོད་ན་ཡང་སངས་རྒྱས་ས་ན་རྟོགས་པ་ཡོད་པའི་ཁྱབ་པ་ཡོད་མ་རེད། དཔེ་དེ་བཞིན་དུ་སློབ་ལམ་ན་ཕར་ཕྱིན་དྲུག་ཡོད་ན་ཡང་སློབ་ལམ་ལ་ཤེར་ཕྱིན་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་སངས་རྒྱས་ས་ན་བསམ་གཏན་དང་པོ་གི་དངོས་གཞི་ཡོད་ན། སངས་རྒྱས་ས་ན་བསམ་གཏན་དང་པོའི་དངོས་གཞི་ཡོད་པའི་སྐབས་སུ་རྟོག་དཔྱོད་གཉེན་པོའི་ཡན་ལག་ལ་ཡོད་ན་ཡང་སངས་རྒྱས་ས་ན་རྟོགས་པ་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་གི་རེད། ཡོད་ན་དེ་འདྲ་ཆགས་འགྲོ་གི་རེད་ཟེར། ད་གསུམ་པ་ལ་རེད། གསུམ་པ་ལ། སློབ་ལམ་ན་ཆོས་ཅན། ཤེར་ཕྱིན་ཡོད་པར་ཐལ། ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས། སློབ་ལམ་གྱི་སྐབས་སུ། སློབ་ལམ་ན་ཆོས་ཅན། དེ་ནས་དེ་རེད་བ། ག་སུ་རེད། ཤེར་ཕྱིན་ཡོད་པར་ཐལ། སློབ་ལམ་དུ་ཕར་ཕྱིན་གཅིག་ཉམས་སུ་ལེན་ན་ཡང་ཕར་ཕྱིན་དྲུག་ཀ་མཉམ་དུ་ཉམས་སུ་ལེན་དགོས་པའི་ཕྱིར་ཟེར་བ་དེ་ལ། འོ་ན་གཅིག་པར་ཁྱབ་པ་ཡོད་མ་རེད། ཁྱབ་ན་སློབ་ལམ་ན་ཆོས་ཅན། རྣམ་མཁྱེན་ཡོད་པར་ཐལ། སློབ་ལམ་དེར་རྣམ་མཁྱེན་གྱི་རྣམ་པ་110་ཉམས་སུ་ལེན་པའི་ཉམས་ལེན་ཡོད་པའི་ཕྱིར་ཟེར་བ་རེད། བྱས་ཙང་སློབ་ལམ་གྱི་གནས་སྐབས་སུ་རྣམ་མཁྱེན་གྱི་རྣམ་པ་110་ཉམས་སུ་ལེན་ན་སློབ་ལམ་ལ་རྣམ་མཁྱེན་གྱི་རྣམ་པ་ཡོད་པའི་ཁྱབ་པ་ཡོད་མ་རེད། དཔེ་དེ་བཞིན་དུ། སློབ་ལམ་ན་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་བླངས་ན་སློབ་ལམ་ན་ཤེར་ཕྱིན་ཡོད་པས་མ་ཁྱབ་ཟེར་གོ་རེད་ཟེར་གོ་རེད། ད་བཞི་པ་ལ་ད་གིན་ཐལ་འགྱུར་བཞི་པ་དེ་ལ། སློབ་ལམ་ན་ཆོས་ཅན། ཤེར་ཕྱིན་ཡོད་པར་ཐལ། སློབ་ལམ་དེར་ཕར་ཕྱིན་དང་པོ་ལྔ་སངས་རྒྱས་ཀྱི་ས་ལ་ཁྲིད་པར་བྱེད་མཁན་གྱི་དགོས་པའི་ཕྱིར་ཟེར་བ་དེ་ལ། འོ་ན་སློབ་ལམ་དུ་ཆོས་ཅན། མཆོག་གི་སྤྲུལ་སྐུ་ཡོད་པར་ཐལ། ད་དེ་སློབ་ལམ་ལ་མཆོག་གི་སྤྲུལ་སྐུ་མཇལ་གྱི་རེད་མ་གཏོགས་སློབ་ལམ་ཡིན་པའི་མཆོག་གི་སྤྲུལ་སྐུ་ཡོད་མ་རེད། ཡིན་ཁོ་ར་ཁོ་ལ་དེ་རེད། སློབ་ལམ་ཡིན་པའི་སློབ་ལམ་དུ་མཆོག་གི་སྤྲུལ་སྐུ་ཡོད་པར་ཐལ་ཟེར་ན། སློབ་ལམ་ཡིན་པའི་མཆོག་གི་སྤྲུལ་སྐུ་ཡོད་པར་ཐལ་ཟེར་བ་རེད། སློབ་ལམ་དེར་བྱང་ཆུབ་སེམས་དཔའ་སྦྱོར་ལམ་པ་དེ་གནས་སྐབས་ཐེག་དམན་དུ་མི་ལྟུང་བར། དེ་ནས་ཐེག་པ་ཆེན་པོ་ལ་ཡོངས་སུ་འཛིན་པར་བྱེད་པའི་ཡོངས་འཛིན་མཆོག་གི་སྤྲུལ་སྐུ་ཡོད་པའི་ཕྱིར་ཟེར་བ་རེད། འདི་ལ་མ་ཁྱབ་ཟེར་ན་འདི་གོང་གི་ཁྱོད་རང་དེ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། བྱས་འདི་རེད། ད་མདོར་ན་འདིའི་སྐབས་སུ་ས་མཚམས་གསུངས་པ་རེད་བ། ས་མཚམས་རེད། འདི་རེད། བྱས་ཙང་ཁོང་ཚོའི་ས་མཚམས་དེ་ཁ་ཅིག་དང་པོའི་དབང་དུ་བྱས་ན་དེ་ནི། སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་ལབ་པ་རེད། ཁ་ཅིག་གཉིས་པའི་དབང་དུ་བྱས་པ་ཡིན་ན་དེ་ནི། སློབ་ལམ་མ་ཟད་ལམ་ལྔ་གསུམ་15་ཐམས་ཅད་ཤེར་ཕྱིན་མཚན་ཉིད་པ་ཡིན་ཁས་བླངས་པ་རེད། ད་དེ་མ་བྱུང་བ་རེད། རང་ལུགས་འོག་ཏུ་ཤེས་སོ། རང་ལུགས་ཤེར་ཕྱིན་གྱི་ས་མཚམས། རེད་བ། རང་ལུགས། ཨ་ནི་རང་ལུགས་ཤེར་ཕྱིན་གྱི་ས་མཚམས་འོག་ཤེར་ཕྱིན་གྱི་མཚན་ཉིད་བཤད་པ་ལས་ཤེས་སོ་ཟེར་བ། རང་ལུགས་འོག་ཏུ་ཤེས་སོ་ཟེར་ན། ད་ང་རང་ལུགས་ལ་ཤེར་ཕྱིན་གྱི་ས་མཚམས་ག་འདྲ་ཅིག་ཡིན་པ་ཟེར་དུས། རང་ལུགས་ཤེར་ཕྱིན་གྱི་ས་མཚམས་ནི་འོག་ཏུ་ཤེར་ཕྱིན་གྱི་མཚན་ཉིད་བཤད་པའི་ཞོར་ལ་ཤེས་སོ་ཟེར། དེ་དུས་ཤེས་ཀྱི་ཡིན་ཟེར་བ་རེད། ད་འོག་ལ་ཤེས་སོ་ཟེར་དུས་འོག་ལ་ཤེས་ཀྱི་ཡིན་ཟེར་གྱི་ཡོད་མ་རེད། རང་ལུགས་འོག་ཏུ་ཤེར་ཕྱིན་མཚན་ཉིད་པ་གི་ཤེར་ཕྱིན་གྱི་མཚན་ཉིད་བཞག་དུས། ཨ་ནི་ཤེར་ཕྱིན་གྱི་ས་མཚམས་དེ་ག་བ་ཡོད་མེད་ལམ་སང་ཤེས་ཐུབ་ཀྱི་རེད་ཟེར་བའི་དོན་དག་རེད་མ་གཏོགས་འོག་ལ་ཤེས་ཀྱི་ཡིན་ཟེར་གྱི་ཡོད་མ་རེད། བྱས་ཙང་རང་ལུགས་ཤེར་ཕྱིན་གྱི་ས་མཚམས་དེ་འོག་ཏུ་ཤེར་ཕྱིན་གྱི་མཚན་ཉིད་བཞག་པ་ལ་འཕྲོས་ནས་ཤེར་ཕྱིན་གྱི་ས་མཚམས་དེ་ག་བ་ཡོད་མེད་ཤེས་ཐུབ་སོ་ཟེར་བ་རེད། ད་གཉིས་པ་དེ་རེད་བ། མཚན་ཉིད། ད་ཤེར་ཕྱིན་གྱི་མཚན་ཉིད་དེ་རེད། དགག་བཞག་སྤོང་གསུམ་ལས་ཟེར། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་གསུམ་ཡོད་པ་ལས་དང་པོ་གཞན་ལུགས་དགག་པ་རེད། ཁ་ཤས་འདི་འདྲ་ཟེར་གྱི་འདུག་ཟེར། ཤེར་ཕྱིན་གྱི་མཚན་ཉིད་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་གང་ཞིག་ཟེར་དུས། ད་ཆོས་རབ་ཏུ་རྣམ་འབྱེད་གང་ཞིག་ཟེར་ན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཟེར་ན། དེ་ནི་བརྟག་དཔྱད་བྱས་ཟིན་པའི་ཆོས་དེ། ཡག་ཐག་ཆོད་ཤེས་པའི་བློ་ཡིན་པ་གང་ཞིག་སྲིད་ཞིའི་ཕ་རོལ་ཏུ་སོན་པའམ་ཟེར་དུས། དེ་ནི་སངས་རྒྱས་ས་ལ་སླེབས་ཚར་བའམ་སོན་རྗེས་ཟེར་ན། སངས་རྒྱས་ས་ལ་སླེབས་བཅུག་མཁན་གང་རུང་དེ་ཤེར་ཕྱིན་གྱི་མཚན་ཉིད་ཡིན་ཟེར་དགོས་རེད། ད་འདི་དེ་ནས་ཤེར་ཕྱིན་མདོར་ན་འདི་མཚན་ཉིད་དེ་གི་དེ་ནས་འདི་ལབ་གི་ཡོད་རེད། ག་སོ་རེད། སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་ཟེར་མཁན་རེད། མདོར་ན་ཆོས་རབ་ཏུ་རྣམ་འབྱེད་བློ་གང་ཞིག་ཟེར་དུས། ཆོས་ཟེར་ན་ད་བརྟག་དཔྱད་བྱས་ཚར་བའི་ཡུལ་དེ་ཟེར་བ། རབ་ཏུ་རྣམ་འབྱེད་ཟེར་ན་ཡག་ཐག་ཆོད་ཧ་གོ་བའི་བློ་དེ་སེམས་ཡིན་པ་གང་ཞིག་སྲིད་ཞིའི་ཕ་རོལ་ཏུ་སོན་པ་ཟེར་ན་སངས་རྒྱས་ས་ལ་སླེབས་ཚར་བའམ་སོན་རྗེས་གང་རུང་ཟེར་ན་སངས་རྒྱས་ས་ལ་འགྲོ་བཅུག་མཁན་གང་རུང་དེ་ཤེར་ཕྱིན་གྱི་མཚན་ཉིད་ཡིན་ཟེར་དགོས་རེད། ད་འདི་གི་དེ་ནི་ག་སོ་རེད། གོང་དུ་བཤད་པ་ནང་བཞིན་གྱི་འདི་མཚན་ཉིད་ལབ་མཁན་དེ། འདི་མཚན་ཉིད་ལབ་མཁན་དེ་གི་སློབ་ལམ་ན་ཤེར་ཕྱིན་ཡོད་ཟེར་མཁན་གྲས་རེད། ཡང་ཁ་ཅིག་འདི་ལབ་འདུག་ཟེར་བ་རེད། མཚན་ཉིད་ལ། དེ་གང་ཞིག་ཟེར་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་གང་ཞིག་བློ་དེ་གང་ཞིག་སྲིད་ཞིའི་ཕ་རོལ་ཏུ་སོན་པ་མཐར་ཐུག་པའི་ཡེ་ཤེས་ཟེར་ན། སྲིད་ཞིའི་ཕ་རོལ་ཏུ་སོན་པ་ཟེར་དུས་སངས་རྒྱས་ས་ལ་སླེབས་ཚར་བ། སངས་རྒྱས་ས་ལ་སླེབས་ཚར་བ་ཡིན་མཁན་གྱི་མཐར་ཐུག་གི་ཡེ་ཤེས་དེ་ལ་ཤེར་ཕྱིན་ཟེར་གྱི་ཡིན་ཟེར་བ། ད་འདི་ལྟ་སློབ་ལམ་ན་ཤེར་ཕྱིན་ཡོད་ཟེར་མཁན་དེ་མ་རེད་དེ། མཚན་ཉིད་བཞག་སྟངས་འཁྲུགས་སོང་བ་རེད། གོང་གི་དེ་སློབ་ལམ་ན་ཤེར་ཕྱིན་ཡོད་ཟེར་མཁན་གྱི་མཚན་ཉིད་རེད། འདི་གི་སློབ་ལམ་ན་ཤེར་ཕྱིན་ཡོད་ཟེར་གྱི་ཡོད་མ་རེད་དེ། མཚན་ཉིད་དེ་འཁྲུགས་སོང་བ་རེད། སྲིད་ཞིའི་ཕ་རོལ་ཏུ་སོན་པ་ལབ་ཚར་དུས་མཐར་ཐུག་ཡེ་ཤེས་ཟེར་ལབ་དགོས་ཡས་ཡོད་མ་རེད། བྱས་ཙང་ཌབ་བལ་ཆགས་སོང་ན། སྲིད་ཞིའི་ཕ་རོལ་ཏུ་སོན་པ་ཟེར་ན་སངས་རྒྱས་སར་སླེབས་ཚར་བའི་དེ་ནས་མཐར་ཐུག་གི་ཡེ་ཤེས་སམ་མཐར་ཐུག་པའི་ཡེ་ཤེས་དེ་དེ་ནས་ཡིན་ཟེར་བ། མདོར་ན་ཁོ་གི་མཚན་ཉིད་ཟུར་གཉིས་བཞག་ར་བ། ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་གང་ཞིག་ཟུར་གཅིག་སངས་རྒྱས་ས་ལ་སླེབས་ཚར་བ་ཡིན་མཁན། མཐར་ཐུག་གི་ཡེ་ཤེས་ཟེར་ན་ད་ཟུར་གསུམ་བཞག་འདི་ཤེར་ཕྱིན་གྱི་མཚན་ཉིད་ཡིན་ཟེར་དགོས་རེད། ཁྱད་པར་ག་རེ་ཡོད་རེད་ཟེར་ན། མཚན་ཉིད་དང་པོ་བཤད་མཁན་དེ་གིས་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་ཟེར་མཁན་རེད། འདི་གིས་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་ཟེར་གྱི་ཡོད་མ་རེད་དེ། མཚན་ཉིད་བཞག་སྟངས་དེ་ཏོག་ཙམ་འཁྲུག་སོང་བ་རེད། ད་དང་པོ། དེ་ནས་ཆོས་རབ་ཏུ་རྣམ་འབྱེད་བློ་གང་ཞིག་སྲིད་ཞིའི་ཕ་རོལ་ཏུ་སོན་པའམ་སོན་བྱེད་གང་རུང་ཟེར་མཁན་དེ་ནི། འགྲིག་དང་མ་འགྲིག་མ་འགྲིག་པར་འདི་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་ཟེར་མཁན་གྱི་ལུགས་ཡིན་པས། ཨ་ནི་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་པའི་རྣམ་གཞག་དེ་གོང་དུ་བཀག་ཟིན་པ་ཡིན་ཟེར་གོ་རེད། འོ་དེ་རེད། ད་མདོར་ན་འདི་མཚན་ཉིད་དང་པོ་བཤད་མཁན་དེ་སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡོད་ཟེར་ཁས་ལེན་བྱེད་མཁན་གྱི་ལུགས་ཀྱི་མཚན་ཉིད་ཡིན་དུས། སློབ་ལམ་ན་ཤེར་ཕྱིན་མཚན་ཉིད་པ་ཡིན་པ་བཀག་ན་ཨ་ནི་མཚན་ཉིད་ཡང་ཞོར་ལ་ཁེགས་ཟིན་པ་རེད་ཟེར་གོ་རེད། ད་གཉིས་པ་ཡང་མི་འཐད་ཟེར། གཉིས་པ་དེ་རེད་བ། དེ་གང་ཞིག་སྲིད་ཞིའི་ཕ་རོལ་ཏུ་སོན་པ་མཐར་ཐུག་པའི་ཡེ་ཤེས་ཟེར་བ་དེ་མི་འཐད། དེ་ཡང་འགྲིག་མི་འདུག་ཟེར་རེད། ཁོ་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་གང་ཞིག་ཟེར་བ་དང་ཡེ་ཤེས་ཟེར་བ་གཉིས་བྱུང་བ་རེད། འདི་ལ་ཟློས་སྐྱོན་འདུག་ཟེར་དགོས། ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་གང་ཞིག་ཟེར་བའི་མཚན་ཉིད་ཟུར་ལ་བཞག་ན། མཐར་ཐུག་པའི་ཡེ་ཤེས་ཟེར་བའི་ཡེ་ཤེས་ཟེར་དེ་དགོས་ཡ་ཡང་མ་རེད། ཌབ་བལ་ཆགས་ཟློས་སྐྱོན་འདུག་ཟེར། ལྷག་པར་དུ་དེ་ནི་སྲིད་ཞིའི་ཕ་རོལ་ཏུ་སོན་པ་ལབ་ཚར་ན་མཐར་ཐུག་ལ་རྣམ་བཅད་ཡོད་མ་རེད་ཟེར་བ་རེད། མཐར་ཐུག་ལ་རྣམ་བཅད་ཡོད་མ་རེད། གང་ཡོད་པ་དེ་སྲིད་ཞིའི་ཕ་རོལ་ཏུ་སོན་པ་དེ་བཀག་ཚར་བ་རེད། ད་དེ་ནི་མཐར་ཐུག་ལ་རྣམ་བཅད་བཀག་ཡ་གང་ཡོད་མ་རེད། ཐལ་བ་རེད་ཤག་ཟེར་བ་རེད། བྱས་ཙང་འདི་ལ་ཁོ་གི་སློབ་ལམ་ན་ཤེར་ཕྱིན་ཡོད་ཟེར་ལབ་ཀྱི་ཡོད་མ་རེད་དེ། མཚན་ཉིད་དེ་ལ་ཟློས་སྐྱོན་དང་དེ་ནས་ཟློས་སྐྱོན་དང་ཟློས་སྐྱོན་འདུག་ལྷག་པ་ཡང་འདུག་ཟེར་བ་རེད། བློ་གང་ཞིག་ཟེར་བློ་དང་ཡེ་ཤེས་ཟེར་བ་གཉིས་པོ་དེ་གང་རུང་གཅིག་མ་གཏོགས་མི་དགོས་པ་ཡིན་ན་གཉིས་ཀར་ཡོད་པ་ཡིན་དུས་ཟློས་སྐྱོན། མཐར་ཐུག་ཟེར་དེ་གི་སྲིད་ཞིའི་ཕ་རོལ་ཏུ་ཕྱིན་པ་ཟེར་གི་གང་བཅད་བྱ། མཐར་ཐུག་གི་བཅད་བྱ་དེ་སྲིད་ཞིའི་ཕ་རོལ་ཏུ་ཕྱིན་པས་བཅད་ཚར་བ་ཡིན་དུས། ད་ཡང་བསྐྱར་མཐར་ཐུག་བཞག་པ་ལ་རྣམ་བཅད་གང་ཡོད་མ། བཅད་བྱ་གང་རྣམ་བཅད་ཟེར་བཅད་བྱ་གང་ཡོད་མ་རེད་ཟེར་བ་རེད། དེ་ནི་ཐལ་བ་རེད་ཤག་ཟེར་བ་རེད། དེ་མ་བྱུང་བ་རེད། ད་གཉིས་པ་རང་ལུགས་གང་འདྲ་བཞག་གི་ཡིན་པ་ཟེར་ན། ཨ་ནི་ཤེས་རབ་ཕ་རོལ་ཕྱིན་པ་ནི། ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་གི་ཡང་དག་ཞེས་པའི་སྐབས་ནས་བསྟན་པའི་དངོས། ཞེས་པའི་སྐབས་ནས་བསྟན་པའི་དངོས། ཞེས་པའི་སྐབས་ནས་དངོས་བསྟན་གྱི་ཟེར་དུས། ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་སྐབས་ཀྱི་དངོས་བསྟན་གྱི་ཤེར་ཕྱིན་དེ། ད་ཤེར་ཕྱིན་བཏགས་པ་བ་རེད་དང་མཚན་ཉིད་པ་རེད་ཟེར་ན། ད་འདི་དུས་དངོས་བཏགས་མ་ཕྱེ་བ་རེད་ཟེར། ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་དངོས་བསྟན་གྱི་ཤེར་ཕྱིན་དེ་ཤེར་ཕྱིན་དངོས་རེད་ལབ་དགོས་པ་མ་རེད། ཤེར་ཕྱིན་བཏགས་པ་བ་ལབ་དགོས་རེད། དངོས་བཏགས་མ་ཕྱེ་བའི་དབང་དུ་བྱས་པ་རེད་ཟེར་བ་རེད། ད་འདི་ཡིན་ཏེ། རྒྱུ་མཚན་ག་རེ་ཟེར་ན། མངོན་པར་རྟོགས་པ་བརྒྱད་ཀ་ད་ནི་མཁྱེན་པ་གསུམ་སྦྱོར་བ་བཞི་འབྲས་བུ་ཆོས་སྐུ་སྟེ། མངོན་པར་རྟོགས་པ་བརྒྱད་ཀ་ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་སྐབས་འདི། ཞེས་པའི་སྐབས་ཀྱི་ཤེར་ཕྱིན་ཡིན་པའི་ཕྱིར་ཏེ། མངོན་པར་རྟོགས་པ་བརྒྱད་ཆར། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི། ཡུམ་དེ་ལ་ཕྱག་ཞེས་པའི་སྐབས་ཀྱི་ཡུམ་རེད་ཟེར་བ་རེད། ད་འདི་གསུང་ཡས་ག་རེ་ཟེར་བ་རེད་ཟེར་ན། ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་སྐབས་ཀྱི་དངོས་བསྟན་གྱི་ཤེར་ཕྱིན་དེ་དངོས་བཏགས་མ་ཕྱེ་བའི་ཤེར་ཕྱིན་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་སྐབས་ཤེར་ཕྱིན་དེ་དངོས་བཏགས་མ་ཕྱེ་བའི་ཤེར་ཕྱིན་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་པོ་བརྒྱད་ཀ་ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་སྐབས་ཀྱི་ཤེར་ཕྱིན་རེད་བསྡད་པ་རེད་ཟེར་བ་རེད། འདི་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་པོ་བརྒྱད་ཀ་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་ཡུམ་དེ་རེད་བསྡད་པ་རེད་ཟེར་བ་རེད། བྱས་ཙང་ཁྱད་པར་ཡོད་པ་ཡིན་ཏེ། ཟེར་དུས་མངོན་པར་རྟོགས་པ་བརྒྱད་ཀ་འདིའི་སྐབས་ཀྱི་ཤེར་ཕྱིན་ཡིན་ན། ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་སྐབས་ཀྱི་དངོས་བསྟན་གྱི་ཤེར་ཕྱིན་དེ་དངོས་བཏགས་མ་ཕྱེ་བའི་ཤེར་ཕྱིན་ཡིན་པས་ཁྱབ་སྟེ་ཟེར་བ་རེད། ཨ་ནི་ཡུམ་དེ་ལ་མཁྱེན་པ་གསུམ་གྱི་སྒོ་ནས་བསྟོད་ཟེར་ན། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་ཡུམ་དེ། སྔོན་དུ་ཚིག་རྐང་དང་པོ་གསུམ་གྱི་སྐབས་སུ་མཁྱེན་པ་གསུམ་གྱི་སྒོ་ནས་བསྟོད་པ་རེད་ཟེར་བ་རེད། དེ་འདྲའི་མཁྱེན་པ་གསུམ་དེ་ཉིད་ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་གི་ཡང་དག་ཞེས་མངོན་པར་རྟོགས་པ་བརྒྱད་ཀྱི་སྒོ་ནས་བཤད་པ་རེད་ཞེས་འབྲེལ་བའི་ཕྱིར་ཟེར་བ་རེད། སྤྱིར་བཏང་ནས་ཡུམ་དང་ཤེར་ཕྱིན་གཉིས་གཅིག་པ་མ་ཡིན་ཏེ། དོན་དག་གཅིག་པ་འགྲོ་གི་མ་རེད་ཟེར་བ་རེད། སྤྱིར་ཡུམ་དང་ཤེར་ཕྱིན་གཉིས་པོ་དེ་མཚམས་གཅིག་ལ་མཉམ་དུ་འགྲོ་སྲིད་པ་རེད་དེ། ཡིན་ན་ཡང་ཡིན་ཁྱབ་མཉམ་གང་མ་རེད་ཟེར་བ་རེད། སྤྱིར་ཡུམ་དང་ཤེར་ཕྱིན་དོན་མི་གཅིག་པ་མ་ཡིན་ཏེ། སྔ་མ་ཡུམ་དེ་རང་སྲས་འཕགས་པའི་བཞེད་དོན་སྒྲུབ་པ་དང་ཟེར། ད་སྔ་མ་ཡུམ་དེ་རང་སྲས་འཕགས་པའི་བཞེད་དོན་ཟེར་ན། དེ་ནི་རང་སྲས་འཕགས་པའི་དམིགས་ཡུལ་སྒྲུབ་པ། སྔ་མ་ཡུམ་དེ་ རང་སྲས་འཕགས་པའི་བཞེད་དོན་སྒྲུབ་པ་དེ་རང་སྲས་འཕགས་པའི་དམིགས་ཡུལ་སྒྲུབ་པའི་སྒོ་ནས་དེ་ནས་སློབ་ལམ་དུ་ཡུམ་མཚན་ཉིད་པ་ཡང་ཡོད་རེད་ལ། ཨ་ནི་དེ་སློབ་ལམ་དེར་བ་ག་སོ་རུ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལ་ཡོད་རེད། མཐོང་ལམ་སྒོམ་ལམ་ལ་ཡོད་རེད། ཡང་རང་སྲས་འཕགས་པ་སྐྱེས་པའི་ཆ་ནས་ཡང་སློབ་ལམ་ཚོགས་ལམ་སྦྱོར་ལམ་ལྟ་བུ་ན་ཡང་ཡུམ་མཚན་ཉིད་པ་ཡོད་པ་ཡིན་དུས་དེ་ནི་ཤེར་ཕྱིན་དང་མ་འདྲ་བ་ཆེན་པོ་ཡོད་རེད། ཤེར་ཕྱིན་ད་མཚན་ཉིད་པ་གཅིག་སློབ་ལམ་ལ་རྩ་ནས་ཡོད་མ་རེད། མཐོང་ལམ་སྒོམ་ལམ་ལ་ཡོད་མ་རེད། ཚོགས་ལམ་སྦྱོར་ལམ་ལ་ཡོད་མ་རེད་དེ། ཡུམ་ལ་དེ་ནས་བཞེད་དོན་སྒྲུབ་བྱེད་ཡུམ་དང་། སྐྱེད་བྱེད་ཡུམ་གཉིས་ཀྱི་ནང་ནས་བཞེད་དོན་སྒྲུབ་བྱེད་ཡུམ་མཚན་ཉིད་པ་དེ་མཐོང་ལམ་སྒོམ་ལམ་ལ་ཡོང་ཆོག་གི། སློབ་ལམ་ཡོང་ཆོག་གི་རེད། ཨ་ནི་སྐྱེད་བྱེད་ཡུམ་དེ་ཚོགས་ལམ་སྦྱོར་ལམ་ནས་ཡང་ཡོང་ཆོག་གི་ཡོད་རེད་ཟེར་བ་རེད། ཕྱི་མ་ད་ཤེར་ཕྱིན་རེད། ཕྱི་མ་ཤེར་ཕྱིན་ནི་རབ་ཀྱི་མཐར་ཕྱིན་པའི་ཆ་ནས་ཟེར། རབ་ཀྱི་མཐར་ཕྱིན་པའི་ཆ་ནས་འཇོག་པའི་སྟེ། ཨ་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་གཉིས་མེད་ཡེ་ཤེས་སྟེང་དུ་བཞག་གི་ཡོད་རེད་ཟེར་བ་རེད། བྱས་ཙང་ཕྱི་མ་ཤེར་ཕྱིན་ཟེར་ན་རབ་ཀྱི་མཐར་ཕྱིན་པའི་ཆ་ནས་ཏེ། སངས་རྒྱས་ཀྱི་རྒྱུད་ཀྱི་གཉིས་མེད་ཡེ་ཤེས་ཁོ་ནའི་སྟེང་དུ་བཞག་པ་ཡིན་དུས་ཨ་ནི་སངས་རྒྱས་ཀྱི་ས་ཁོ་ན་ན་ཡོད་དོ་ཟེར་བ་རེད། དེ་ཉིད་སྒྲ་འཇུག་པའི་གཞི་ནི་གཅིག་ཡིན་ན་ཡང་ཡུམ་དང་ཤེར་ཕྱིན་དེ་ཉིད་སྒྲ་འཇུག་པའི་གཞི་ཟེར་ན་ཡུམ་ཞེས་པའི་མིང་འཇུག་ས། ཤེར་ཕྱིན་ཞེས་པའི་མིང་འཇུག་ས་འདྲ་པོ་ཡོད་རེད་ཟེར་བ་རེད། དེ་ཉིད་ཀྱི་སྒྲ་འཇུག་པའི་གཞི་ནི་གཅིག་སྟེ་ཟེར་དུས་ཡུམ་ཞེས་པའི་མིང་འཇུག་ས། ཤེར་ཕྱིན་ཞེས་པའི་མིང་འཇུག་ས་གཅིག་པ་དེ་འདྲ་ཡོང་གི་རེད་ཟེར་བ། ག་རེ་ཟེར་ན་གཞུང་ལམ་འབྲས་བུ་གསུམ་ལ་དེ་ནས། གཞུང་ལམ་འབྲས་བུའི་ཤེར་ཕྱིན་གསུམ་ཆར་ལ་ཡང་ཟེར་ན་གཞུང་དང་ལམ་དང་འབྲས་བུ་གསུམ་ཀར་ལ་ཡང་ཨ་ནི་དེ་ནས་ཡུམ་དང་ཤེར་ཕྱིན་དེ་ཉིད་དེ་གཉིས་ཆར་གྱི་སྒྲ་འཇུག་པའི་ཡུམ་དང་ཤེར་ཕྱིན་གཉིས་ཀ་གི་མིང་འཇུག་གི་རེད་ཟེར་བ་རེད། མདོར་ན་གཞུང་ལམ་འབྲས་བུའི་ཤེར་ཕྱིན་གསུམ་ཆར་ལ་ཡང་ཟེར་ན་གཞུང་ཤེར་ཕྱིན་ལམ་ཤེར་ཕྱིན་འབྲས་བུ་ཤེར་ཕྱིན་གསུམ་ཆར་ལ་ཡང་ཡུམ་གྱི་མིང་ཡང་འཇུག་གི་རེད་ལ་ཤེར་ཕྱིན་ཡང་མིང་ཡང་འཇུག་གི་རེད་ཟེར་བ་རེད། བྱས་ཙང་དེ་རེད། དེ་དང་མིང་འདྲ་པོ་མིང་འཇུག་ས་འདྲ་པོ་ཡོད་རེད་ཟེར་བ་རེད། གཞུང་དང་གཞུང་ལམ་འབྲས་བུའི་ཤེར་ཕྱིན་གསུམ་ཆར་ལ་ཡང་ཨ་ནི་ཡུམ་དང་ཤེར་ཕྱིན་དེ་གཉིས་ཆར་གྱི་སྒྲ་འཇུག་གི་རེད་ཟེར་བ་རེད། རྒྱུ་མཚན་དེས་ན་ཤེས་རབ་ཕ་རོལ་ཕྱིན་པ་ནས་ཞེས་པའི་སྐབས་འདིའི་ཤེར་ཕྱིན་ལ་ཤེར་ཕྱིན་མཚན་ཉིད་པ་དང་བཏགས་པ་བ་གཉིས་ཡོད་རེད་ཟེར་བ་རེད། ད་དངོས་བཏགས་ཕྱེ་ན་ཟེར་བ་རེད། དངོས་རྒྱུ་མཚན་དེས་ན་ཤེས་རབ་ཕ་རོལ་ཕྱིན་པ་ནས་ཞེས་པའི་སྐབས་འདིའི་ཤེར་ཕྱིན་ལ་དངོས་བཏགས་ཕྱེ་ན་ཤེར་ཕྱིན་མཚན་ཉིད་པ་དང་ཤེར་ཕྱིན་བཏགས་པ་བ་གཉིས་ཡོད་པ་ལས། དང་པོ་ཤེར་ཕྱིན་མཚན་ཉིད་པ་ནི་དེ་ནི་རྣམ་མཁྱེན་དང་འབྲས་བུ་ཆོས་སྐུས་བསྡུས་པའི་མངོན་པར་རྟོགས་པ་གཉིས་ལ་ཟེར་ན་རྣམ་མཁྱེན་དང་ཆོས་སྐུ་གཉིས་རེད་ཟེར་དགོས་རེད། ད་ལྟ་རིང་པོ་འགྲོ་བ་མ་རེད། རྣམ་མཁྱེན་དང་འབྲས་བུ་ཆོས་སྐུས་བསྡུས་པའི་མངོན་པར་རྟོགས་པ་རྣམས་ཡིན་ལ་ཟེར་ན། རྣམ་མཁྱེན་དང་ཆོས་སྐུ་གཉིས་རེད་ཟེར་དགོས་རེད། ད་དངོས་བཏགས་ཕྱེ་ཡོང་པ་རེད། ཤེས་རབ་ཕ་རོལ་ཕྱིན་པ་ནས་ཟེར་དངོས་བསྟན་དེ་དངོས་བཏགས་མ་ཕྱེ་བ་རེད་དེ། ཤེས་རབ་ཕ་རོལ་ཕྱིན་པ་ནས་ཟེར་དངོས་བཏགས་ཕྱེ་ན་ཟེར་དགོས་རེད། རྒྱུ་མཚན་དེས་ན་ཤེས་རབ་ཕ་རོལ་ཕྱིན་པ་ནས་ཟེར་བ་ལ་དངོས་བཏགས་མ་ཕྱེ་ན། ཤེས་རབ་ཕ་རོལ་ཕྱིན་པ་ནས་ཤེར་ཕྱིན་ལ་དངོས་བཏགས་མ་ཕྱེ་ན་དེ་ནི་དེ་རེད། འདི་ཟེར་བ་ཤེས་རབ་ཕ་རོལ་ཕྱིན་པ་ནས་ཞེས་པའི་སྐབས་ཀྱི་ཤེར་ཕྱིན་དངོས་བསྟན་གྱི་ཤེར་ཕྱིན་དེ་དངོས་བཏགས་མ་ཕྱེ་བའི་ཤེར་ཕྱིན་རེད་ཟེར་བ་རེད། ཡིན་ན་ཡང་ཤེས་རབ་ཕ་རོལ་ཕྱིན་པ་ནས་ཞེས་པའི་སྐབས་ཀྱི་ཤེར་ཕྱིན་དེ་ལ་དངོས་བཏགས་ཕྱེ་ཤེས་པ་ཡིན་ན་ཤེར་ཕྱིན་ལ་ཤེར་ཕྱིན་མཚན་ཉིད་པ་བཏགས་པ་གཉིས་ཡོད་རེད་ཟེར་བ་རེད། ད་དངོས་བཏགས་ཕྱེ་འགྲོ་དུས་གང་ལ་དངོས་པོ་བརྒྱད་ཀྱི་སྟེང་དུ་བབས་ཡོང་གི་རེད། དེ་ཡིན་དུས་ཤེར་ཕྱིན་མཚན་ཉིད་པ་ནི་རྣམ་མཁྱེན་དང་འབྲས་བུ་ཆོས་སྐུས་བསྡུས་པའི་མངོན་པར་རྟོགས་པ་ཡིན་ལ་དེ་རྣམ་མཁྱེན་དང་དེ་ནི་འབྲས་བུ་ཆོས་སྐུ་གཉིས་རེད་ཟེར་བ་རེད། ཕྱི་མ་ཤེར་ཕྱིན་བཏགས་པ་བ་དེ་ག་གི་རེད་ཟེར་ན་མངོན་པར་རྟོགས་པ་གཞན་དྲུག་དང་གཞུང་གཅིག་ནིའོ། དེ་ནི་སྦྱོར་བ་བཞི། གཅིག་བྱས་གཞི་ཤེས་ལམ་ཤེས་དང་དྲུག་ཨ་ནི་གཞུང་ཤེར་ཕྱིན་མངོན་རྟོགས་རྒྱན་ཡིན་ནའི་རེད། ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ཡིན་ནའི་དེ་ཚོ་རེད་ཟེར་བ་རེད། དེ་ཉིད་ལ་ཟེར་ད་གཞུང་དང་ལམ་དེ་ཉིད་ལ། ཨ་ནི་གཞུང་ཤེར་ཕྱིན་དང་ལམ་ཤེར་ཕྱིན་དེ་ཉིད་ལ་ཤེར་ཕྱིན་ཞེས་པའི་མིང་འདོགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྔ་མ་དེ་ནས་དེ་ན་དེ་རེད། དེ་ཉིད་ལ་ཟེར་དུས་མངོན་རྟོགས་དྲུག་དང་གཞུང་ཤེར་ཕྱིན་ལ་རེད། དེ་ཉིད་ལ་ཟེར་ན་མངོན་རྟོགས་དྲུག་དང་གཞུང་ཤེར་ཕྱིན་དེ་ཉིད་ལ་ཤེར་ཕྱིན་ཞེས་པའི་མིང་འདོགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྔ་མ་དེ་ནས་མངོན་རྟོགས་དྲུག་ཡོང་གི་རེད། སྦྱོར་བ་བཞི་དང་གཞི་ཤེས་ལམ་ཤེས་དེ་དྲུག་ལ་ཤེར་ཕྱིན་འདོགས་པའི་རྒྱུ་མཚན་དེ། ཤེར་ཕྱིན་ཐོབ་པའི་རྒྱུ་ཟེར་ན། ཨ་ནི་ཤེར་ཕྱིན་མཚན་ཉིད་པ་ཐོབ་པའི་རྒྱུ་རེད་ཟེར་བ་རེད། དེ་ནས་ག་སོ་རེད། སྦྱོར་བ། མངོན་རྟོགས་དྲུག་སྦྱོར་བ་བཞི་དང་ལམ་ཤེས་དང་གཞི་ཤེས་དེ་ཚོ་ཉམས་ལེན་བྱས་པ་ཡིན་ན། མཐར་ཐུག་འབྲས་བུ་ཆོས་སྐུ་ཐོབ་པ་རེད། འབྲས་བུ་ཆོས་སྐུ་དེ་ཤེར་ཕྱིན་མཚན་ཉིད་པ་རེད་ཟེར། བྱས་ཙང་སྔ་མ་མངོན་རྟོགས་དྲུག་དེ་ཤེར་ཕྱིན་མཚན་ཉིད་པ་ཐོབ་བྱེད་ཀྱི་རྒྱུ་ཡིན་དུས་ཨ་ནི་ཤེར་ཕྱིན་ཟེར་མིང་བཏགས་པ་རེད་ཟེར། ཕྱི་མ་གཞུང་ཤེར་ཕྱིན་དེ། ཤེར་ཕྱིན་མཚན་ཉིད་པ་དེ་བརྗོད་བྱར་སྟོན་པའི་ཕྱིར་ན། གཞུང་ཤེར་ཕྱིན་དེ་ཤེར་ཕྱིན་མཚན་ཉིད་པ་དེ་ཁོ་རང་གི་བརྗོད་བྱ་ལ་ཡོད་པ་ཡིན་དུས་ཤེར་ཕྱིན་ཟེར་བའི་མིང་དེ་འདྲ་བཏགས་པའི་རྒྱུ་མཚན་དེ་ཐུག་པ་རེད་ཟེར། ད་བཏགས་པའི་དགོས་པ། ཨ་ནི། མངོན་རྟོགས་དྲུག་དང་གཞུང་ཤེར་ཕྱིན་ལ་ཤེར་ཕྱིན་ཞེས་མིང་བཏགས་པའི་དགོས་པ་ག་རེ་རེད་ཟེར་དུས། དེ་ནས་དང་པོ་དེ་རེད། ག་སོ་རེད། མངོན་རྟོགས་དྲུག་ལ་ཤེར་ཕྱིན་ཞེས་པའི་མིང་བཏགས་པའི་དགོས་པ། ཤེར་ཕྱིན་མཚན་ཉིད་པ་ཐོབ་དགོས་འདུག་ཟེར་བའི་དོན་གཉེར་གྱི་བསམ་བློ་ཡོད་པ་ཡིན་ན། ཨ་ནི་སྔ་མ་མངོན་རྟོགས་དྲུག་ལ་ཉམས་སུ་ལེན་དགོས་རེད་ཟེར་ཧ་གོ་བའི་ཆེད་དུ། ཨ་ནི་མངོན་རྟོགས་དྲུག་ལ་ཤེར་ཕྱིན་བཏགས་པ་རེད་ཟེར་བ་རེད། ད་དེ་རུ་ཤེར་ཕྱིན་དོན་དུ་གཉེར། འདི་ཤེར་ཕྱིན་དེ་ཤེར་ཕྱིན་མཚན་ཉིད་པ་དེ་རེད། ཤེར་ཕྱིན་མཚན་ཉིད་པ་དེ་དོན་དུ་གཉེར་བའི་ཤེར་ཕྱིན་མཚན་ཉིད་པ་རྣམ་མཁྱེན་དང་ཆོས་སྐུ་ཐོབ་དགོས་ས་རེད་བསམ་གྱི་ཡོད་པ་ཡིན་ན། སྔ་མ་དེ་ནས་གཞི་ཤེས་ལམ་ཤེས་སྦྱོར་བ་བཞི་པོ་ལ་ཉམས་སུ་ལེན་དགོས་པ་ཧ་གོ་བའི་ཆེད་དུ་ཨ་ནི་མིང་བཏགས། ཤེར་ཕྱིན་གྱི་མིང་བཏགས་པ་རེད་ཟེར་བ་རེད། ད་ཕྱི་མ་གཞུང་ཤེར་ཕྱིན་ལ་ཤེར་ཕྱིན་ཞེས་པའི་མིང་བཏགས་དགོས་དགོས་པ་འདྲ་བོ་དེ། དེ་ནས་ཐོས་བསམ་བྱེད་དགོས་པ་ཤེས་པའི་ཆེད་ཡིན་པའི་ཕྱིར་ཟེར་དུས། ཐོས་བསམ་བྱེད་དགོས་པ་ཤེས་པའི་ཆེད་ཡིན། ཤེས་པའི་ཆེད་ཡིན་པའི་ཕྱིར། ཟེར་དུས། དེ་ནས་གཞུང་ཤེར་ཕྱིན་ལ་ཤེར་ཕྱིན་ཞེས་མིང་བཏགས་པའི་དགོས་པ་དེ། འབྲས་བུ་ཤེར་ཕྱིན་ཐོབ་དགོས་ཀྱི་འདུག་ན། དང་པོ་གཞུང་ཤེར་ཕྱིན་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་པ་ངེས་པར་དུ་བྱེད་དགོས་ཧ་གོ་བའི་ཆེད་དུ་ཨ་ནི་གཞུང་ཤེར་ཕྱིན་ལ་ཤེར་ཕྱིན་མིང་བཏགས་པ་རེད། དགོས་པ་དེ་འདྲ་རེད་ཟེར་བ་རེད། དེ་ནས་དངོས་ལ་གནོད་བྱེད་ཡོད་རེད་པས། དངོས་ལ་གནོད་བྱེད་ཡོད་རེད་ཟེར། སྦྱོར་བ་བཞི་ལམ་ཤེས་གཞི་ཤེས་དང་གཞུང་ཤེར་ཕྱིན་དེ་ཤེར་ཕྱིན་མཚན་ཉིད་པ་ཡིན་པར་ཁས་བླངས་ན་དངོས་ལ་གནོད་བྱེད་ཨ་ནི་ཤེར་ཕྱིན་གྱི་མཚན་ཉིད་ཚང་དགོས་རེད། ཁོ་ལ་ཤེར་ཕྱིན་མཚན་ཉིད་མ་ཚང་བ་ཡིན་དུས་དེ་ནི་ཆགས་ཀྱི་ཡོད་མ་རེད། དེ་ནས་གལ་སྲིད་ཤེར་ཕྱིན་མཚན་ཉིད་པ་ཡིན་ན། གལ་སྲིད་ཤེར་ཕྱིན་མཚན་ཉིད་པ་ཡིན་ན་ཤེར་ཕྱིན་གྱི་མཚན་ཉིད་ཚང་དགོས་རེད་ཟེར་བ་རེད། སྲིད་ཞིའི་ཕ་རོལ་ཏུ་སོན་པ་དང་དགོས་ཀྱི་ཡོད་རེད། བྱས་ཙང་དེ་ནི་དེ་རེད་བ། བྱས་ཙང་དངོས་ལ་གནོད་བྱེད། དངོས་ལ་གནོད་བྱེད་ནི་ཟེར་བ་རེད། དངོས་ལ་གནོད་བྱེད། དངོས་ལ་གནོད་བྱེད་ཤེར་ཕྱིན་གྱི་མཚན་ཉིད་མ་ཚང་བའི་ཕྱིར། རེད་བ། དེ་རེད། དངོས་ལ་གནོད་བྱེད་ག་རེ། སྦྱོར་དེ་རེད་བ། དངོས་པོ་དྲུག་དང་གཞུང་ཤེར་ཕྱིན་དེ་ཤེར་ཕྱིན་མཚན་ཉིད་པ་ཡིན་པར་ཁས་བླངས་ན་དངོས་ལ་གནོད་བྱེད་དེ། དེ་ནས་ཤེར་ཕྱིན་གྱི་མཚན་ཉིད་དེ་ཚང་དགོས་ཀྱི་ཡོད་རེད། ཡིན་ན་ཡང་ཁོ་གཉིས་ལ་ཤེར་ཕྱིན་གྱི་མཚན་ཉིད་དེ་མ་ཚང་བ་ཡིན་དུས་ཨ་ནི་ཤེར་ཕྱིན་མཚན་ཉིད་པ་ཆགས་ཀྱི་མ་རེད་ཟེར་བ་རེད། མདོར་ན། ཚོགས་སྦྱོར་གྱི་གནས་སྐབས་ཀྱི་རྣམ་རྫོགས་སྦྱོར་བ་ནི་ཟེར་ན་ཚོགས་ལམ་དང་། ཐེག་ཆེན་ཚོགས་ལམ་དང་ཐེག་ཆེན་སྦྱོར་ལམ་གྱི་སྐབས་སུ་ཡོད་པའི་རྣམ་རྫོགས་སྦྱོར་བ་དང་། དེ་ནས་ད་དེ་དཔེར་ན་ཚོགས་ལམ་གྱི་སྐབས་སུ་ད་རྣམ་རྫོགས་སྦྱོར་བ་མ་གཏོགས་ཡོད་མ་རེད། ཨ་ནི་སྦྱོར་ལམ་གྱི་སྐབས་སུ་དེ་ནི་ད་ལྟ་དེ་སྐད་ཅིག་མའི་མར་སྦྱོར་ལམ་གྱི་སྐབས་སུ་རྩེ་མོའི་སྦྱོར་བ་མཐར་གྱིས་པའི་སྦྱོར་བ་དེ་ཚོ་ཡོད་རེད། ཨ་ནི་སྐད་ཅིག་མའི་སྦྱོར་བ་དེ་ད་ཡ་གི་ཐོག་ཁ་ཐོག་ཁ་རེད་བ། མདོར་ན། དེ་ནས། ཚོགས་སྦྱོར་གྱི་གནས་སྐབས་ཀྱི་རྣམ་རྫོགས་སྦྱོར་བ་སོགས་ནི་སྟེ། ཐེག་ཆེན་ཚོགས་ལམ་དང་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་ཡོད་པའི་རྣམ་རྫོགས་སྦྱོར་བ་སོགས་དེ་ཚོ། ཤེར་ཕྱིན་བཏགས་པ་བ་ཡིན་ན་ཡང་ལམ་ཤེར་ཕྱིན་མ་རེད་ཟེར་བ་རེད། ཁྱད་པར་འདི་ཡོད་རེད། ཚོགས་སྦྱོར་གྱི་སྐབས་སུ་ཡུམ་དེ། ཡུམ་མཚན་ཉིད་པ་རེད། ཡིན་ན་ཡང་དེ་ནས་ལམ་ཤེར་ཕྱིན་མ་རེད། ད་ཚོགས་སྦྱོར་སྐབས་སུ་རྣམ་རྫོགས་སྦྱོར་བ་སོགས་དེ་ཤེར་ཕྱིན་བཏགས་པ་བ་རེད་དེ། ཡིན་ན་ལམ་ཤེར་ཕྱིན་མ་རེད་ཟེར་དགོས་རེད། ལམ་ཤེར་ཕྱིན་དེ་མཐོང་ལམ་སྒོམ་ལམ་སྟེང་དུ་བཞག་དགོས་རེད། རྒྱུ་མཚན་དེས་ན་ད་རང་ལུགས་ཤེར་ཕྱིན་མཚན་ཉིད་ག་འདྲ་རེད་ཟེར་དུས། ཆོས་རབ་ཏུ་རྣམ་འབྱེད་བློ་གང་ཞིག་ཟེར་དུས། དེ་དོན་དག་གཅིག་པ། ཆོས་རབ་ཏུ་རྣམ་འབྱེད་བློ་གང་ཞིག་ཟེར་ན། བརྟག་དཔྱད་བྱས་ཟིན་པའི་ཡུལ། དེའི་དོན་དག་གནས་ལུགས་འདྲ་པོ་དེ། དེ་ནས་ཕུལ་དུ་ཕྱིན་པ་ཧ་གོ་བའི་བློ་ཡིན་མཁན། དེ་འདྲའི་སེམས་ཡིན་མཁན་ཟེར་བ་རེད། ད་རབ་ཏུ་ཟེར་ན་ཡག་པོ་རེད་བ། རྣམ་འབྱེད་ཟེར་ན་ཧ་གོ་བ་རེད། དེ་ནས་ད་སངས་རྒྱས་ལ་སྦྱར་དགོས་དུས་ཆོས་རབ་ཏུ་རྣམ་འབྱེད། ཆོས་རབ་རྣམ་འབྱེད་བློ་ཟེར་དུས་ཆོས་ཟེར་དེ་དེ་ཡུལ་རེད། བརྟག་དཔྱད་བྱས་ཟིན་པའི་ཆོས་དེ་ཡུལ། དེ་རེད་བ། ཆོས་ནི་ཤེས་བྱ་ལམ་དང་ནི་མྱ་ངན་འདས་དང་ཡིད་ཀྱི་ཡུལ་ཟེར་འདུག་བ། ཆོས་དེ་ཡུལ་ལ་འགྲོ་བྱེད་ཡུལ་རེད། རབ་ཟེར་ན་ཡག་པོ་ཟེར་བ། ཡག་ཤོས་དེ། རྣམ་འབྱེད་ཧ་གོ་བ། ཨ་ནི་ཤེས་བྱ་ཐམས་ཅད་ཀྱི་གནས་ལུགས་དེ་ཡག་ཐག་ཆོད་ཧ་གོ་བའི་ཨ་ནི་བློ་གང་ཞིག་ སྲིད་ཞིའི་བར་དུ་སོན་པ་ཟེར་ན་ཨ་ནི་སངས་རྒྱས་ས་ལ་སླེབས་སོང་བ། དེ་འདྲའི་དེ་ཤེར་ཕྱིན་གྱི་མཚན་ཉིད་ཡིན་ཟེར་དགོས་རེད། ད་འདི་དེ་ནི་སློབ་ལམ་ན་ཡོད་མ་རེད། སློབ་ལམ་ན་དེ་ནས་ཆོས་རབ་རྣམ་འབྱེད་ཀྱི་བློ་ད་ཡོང་སྲིད་ཀྱི་རེད་དེ། སྲིད་ཞིའི་ཕ་རོལ་ཏུ་སོན་པ་དེ་ཡོད་མ་རེད། མདོར་ན་སྲིད་ཞིའི་ཕ་རོལ་ཏུ་སོན་པ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་དེ་ནས་གཉིས་མེད་ཡེ་ཤེས་དེ་ཤེར་ཕྱིན་ཡིན་ཟེར་དགོས་རེད། མདོར་ན་སྲིད་ཞིའི་ཕ་རོལ་ཏུ་སོན་པ་ཟེར་ན་རྫོགས་པའི་སངས་རྒྱས་རེད། རྫོགས་པའི་སངས་རྒྱས་ཀྱི་ས་ལ་ཡོད་པའི་ཆོས་ཀྱི་གནས་ལུགས་མཐར་ཐུག་རྟོགས་པའི་བློ་དེ་ཨ་ནི་ཤེར་ཕྱིན་མཚན་ཉིད་པ་ཡིན་ཟེར་བ་རེད། མདོར་ན་ཆོས་རབ་རྣམ་འབྱེད་ཀྱི་བློ་ཟེར་ན། ཤེས་བྱའི་གནས་ལུགས་མཐར་ཐུག་རྟོགས་པའི་བློ་ཡིན་པ་གང་ཞིག་སྲིད་ཞིའི་ཕ་རོལ་ཏུ་སོན་པ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་ས་ལ་སླེབས་པ་དེ་ཨ་ནི་ཤེར་ཕྱིན་གྱི་མཚན་ཉིད་ཤེར་ཕྱིན་མཚན་ཉིད་པ་ཡིན་ཟེར་བ་རེད། དེ་འདྲ་ཡིན་པ་བརྒྱད་སྟོང་འགྲེལ་ཆེན་ལ་གསུངས་འདུག་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་གཉིས་སུ་མེད་པའི་ཡེ་ཤེས་སྒྱུ་མ་ལྟ་བུ་ནི་དངོས་ཡིན་ལ་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་གཟུང་འཛིན་གཉིས་སུ་མེད་པའི་ཡེ་ཤེས་སྒྱུ་མ་ལྟ་བུ་དེ་ཤེར་ཕྱིན་དངོས་ཟེར་ཤེར་ཕྱིན་མཚན་ཉིད་པ་ཡིན་ལ་ཟེར་བ་རེད། དེ་ཐོབ་པ་དང་རྗེས་སུ་མཐུན་པ་སྟེ། དེ་ཐོབ་པ་དང་རྗེས་སུ་མཐུན་པ་ཉིད་ཀྱིས་ཏེ། ཤེར་ཕྱིན་མཚན་ཉིད་པ་དེ་ཐོབ་བྱེད་ཀྱི་རྒྱུ་ཡིན་པས། དེ་ནས་ཚིག་དང་ངག་གི་ཚོགས་རྣམས་ཀྱི་གཞུང་སྟེ་གཞུང་ཤེར་ཕྱིན་ཏེ། ཤེར་ཕྱིན་བཏགས་པ་བ་ཡིན། མཐོང་བ་ལ་སོགས་པའི་མཚན་ཉིད་ཅན་གྱི་ལམ་ལ་ཡང་ཟེར་ན། མཐོང་ལམ་དང་སྒོམ་ལམ་གཉིས་པོ་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མིང་འཇུག་པ་དེ་ཡང་ཤེར་ཕྱིན་བཏགས་པ་བ་ཡིན་ཟེར་བ་ལ། མདོར་ན་དེ་རེད། སངས་རྒྱས་བཅོམ་ལྡན་འདས་གཉིས་སུ་མེད་པའི་ཡེ་ཤེས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་གཉིས་སུ་མེད་པའི་ཡེ་ཤེས་ཏེ། རྫོགས་པའི་སངས་རྒྱས་ཀྱི་ཐུགས་རྒྱུད་ན་ཡོད་པའི་ཆོས་ཀྱི་གནས་ལུགས་མཐར་ཐུག་པ་རྟོགས་པའི་ཡེ་ཤེས་དེ། སྒྱུ་མ་ཡིན་པ་རེད། བདེན་པར་མ་གྲུབ་པ་སྒྱུ་མ་ལྟ་བུ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དངོས་མཚན་ཉིད་པ་ཡིན་ཟེར་བ་རེད། དེ་ཐོབ་པར་བྱེད་པ་དང་རྗེས་སུ་མཐུན་པ་ཉིད་ཀྱིས་ན་སྟེ། ཤེར་ཕྱིན་མཚན་ཉིད་པ་དེ་ཐོབ་པའི་རྒྱུ་བྱེད་མཁན། ཚིག་དང་ངག་གི་ཚོགས་ཀྱི་གཞུང་སྟེ། གཞུང་ཤེར་ཕྱིན་དང་ཟེར་བ་རེད། མཐོང་བ་ལ་སོགས་པའི་མཚན་ཉིད་ཅན་གྱི་ལམ་སྟེ། ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་གཉིས་པོ་ལ་ཡང་། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མིང་འཇུག་པ་ཡིན་ན་ཡང་ཤེར་ཕྱིན་བཏགས་པ་བ་ཡིན་ཟེར་བ་རེད། དེ་འདྲ་ཡིན་པ་དེའང་སློབ་དཔོན་ཆོས་ཀྱི་གླང་པོའི་ཞལ་སྔ་ནས་ཟེར་བ་རེད། ཤེས་རབ་ཕ་རོལ་ཕྱིན་ཉིད་མེད། ཡེ་ཤེས་དེ་ནི་དེ་བཞིན་གཤེགས་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་དེ། གཉིས་མེད་ཀྱི་ཡེ་ཤེས་ཡིན། དེ་འདྲའི་གཉིས་མེད་ཡེ་ཤེས་དེ་ནི་དེ་བཞིན་གཤེགས་པའི་ཐུགས་རྒྱུད་ལ་བཞུགས་ཟེར་བ་རེད། ཤེས་རབ་ཕ་རོལ་ཕྱིན་ཉིད་མེད་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཚན་ཉིད་པ་དེ། རྫོགས་དེ་གཉིས་མེད་ཀྱི་ཡེ་ཤེས་དེ་ཡིན། དེ་འདྲའི་གཉིས་མེད་ཡེ་ཤེས་དེ་ནི་དེ་བཞིན་གཤེགས་པ་སངས་རྒྱས་ཀྱི་ཐུགས་རྒྱུད་ན་བཞུགས་ཟེར་བ་རེད། བསྒྲུབ་བྱའི་དོན་དེ། བསྒྲུབ་བྱའི་དོན་དེ་དང་ལྡན་པས་ཏེ། བསྒྲུབ་བྱ་སངས་རྒྱས་ས་ཡི་གཉིས་མེད་ཡེ་ཤེས་དེ་སྒྲུབ་པ་ལ་ཕན་ཐོགས་མཁན། གཞུང་ཤེར་ཕྱིན་དང་ལམ་ཤེར་ཕྱིན་གཉིས་པོ་ལ་ཡང་ཤེར་ཕྱིན་དེའི་སྒྲ་ཤེར་ཕྱིན་དེའི་མིང་འཇུག་ན་ཡང་ཤེར་ཕྱིན་བཏགས་པ་བ་ཡིན་ཞེས་བཤད་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེའི་ཕྱིར་ན་དེ་དང་འབྲེལ་བ་རྒྱུ་མཚན་དེའི། དེ་དང་འབྲེལ་བ་གཟུགས་ཅན་མ་རེད་གཟུགས་བརྙན་རེད་གསུངས་འདུག་བ་འོ་ར་ཉ་བཏགས་བརྙ་ན་བརྙན། རྒྱུ་མཚན་དེའི་ཕྱིར་ན་གཉིས་མེད་ཡེ་ཤེས་དེ་དང་འབྲེལ་བ་སྟེ། དེ་ནི་གཉིས་མེད་ཡེ་ཤེས་དེ་ལས་དེ་ནས་བྱུང་བ། གཟུགས་བརྙན་ཏེ། ཉན་རང་གི་བྱང་ཆུབ་དང་གཞུང་ལམ་བྲལ་བ་སྟེ་མིན་པའི། དེ་ནི་ཐེག་ཆེན་གྱི་གཞུང་ལམ་འབྲས་བུའི་ཤེར་ཕྱིན་གསུམ་ཀ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉིད་ཡིན་ནོ་ཞེས་ངེས་པར་བཟུང་ནས། ད་དེ་ནས་ཐེག་ཆེན་གྱི་གཞུང་ལམ་འབྲས་བུ་གསུམ་པོ་དེའི་ནང་ནས་གཙོ་བོ་ལས་དབང་དུ་བྱས་སོ་ཟེར་ན། དེ་ནས་དང་པོ་དེ་འབྲས་བུ་ཤེར་ཕྱིན་དེ་ཤེར་ཕྱིན་མཚན་ཉིད་པ་རེད། དང་པོ་ཉིད་དེ་ཤེར་ཕྱིན་བཏགས་པ་བ་རེད་ཟེར་བ་རེད། དེ་རྣམས་ཉིད་ཀྱིས་ནི་མ་ཡིན་ཏེ་ཟེར་དུས། དེ་ནས་དེ་རྣམས་ཉིད་ཀྱིས་ནི་མ་ཡིན་ཏེ་ཟེར་དུས་ག་ལ། ཐེག་ཆེན་གྱི་གཞུང་ལམ་འབྲས་བུ་ཤེར་ཕྱིན་དེ་རྣམས་ཁོ་ན་ཉིད་ཀྱི་དབང་དུ་བྱས་ནས་ནི་ཤེར་ཕྱིན་མདོ་དེ་གསུངས་པ་མ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན་ཤེར་ཕྱིན་གྱི་མདོ་དེ་མེད་ན་ཉན་རང་གི་བྱང་ཆུབ་དེ་ཡང་མི་འབྱུང་བས། མདོར་ན། དེ་ནས་བྱང་ཆུབ་གསུམ་ཀའི་ཉན་ཐོས་ཀྱི་བྱང་ཆུབ་རང་རྒྱལ་བྱང་ཆུབ་ཐེག་ཆེན་བྱང་ཆུབ་གསུམ་ཀའི་དབང་དུ་བྱས་ནས་ཨ་ནི་ཤེར་ཕྱིན་མདོ་གསུངས་པ་རེད་ཞེས་གསུངས་པའི་ཕྱིར་རོ་ཟེར་བ་རེད། ད་གསུམ་པ་དེ་རེད། རྩོད་པ་སྤོང་བ་ཟེར་ཏེ་ཁ་ཅིག་ད་ དེ་ནས་ཤེར་ཕྱིན་གྱི་མཚན་ཉིད་རང་ལུགས་ཤེར་ཕྱིན་མཚན་ཉིད་སྟེང་དུ་རྟགས་གསལ་གཏང་དགོས་རེད། ཐེག་ཆེན་མཐོང་ལམ་བྱང་སེམས་ཀྱི་མཐོང་ལམ་ཆོས་ཅན། ཤེར་ཕྱིན་ཡིན་པར་ཐལ། ཁྱེད་རང་གི་མཚན་ཉིད་ཆོས་རབ་ཏུ་རྣམ་འབྱེད་བློ་གང་ཞིག་སྲིད་ཞིའི་ཕ་རོལ་ཏུ་སོན་པ་ཟེར་མཁན་དེ་ཡིན་པ་དེའི་ཕྱིར་ཟེར་དགོས་རེད། དེ་ནས་གལ་སྲིད་ཁྱེད་རང་གི་རྟགས་ཟུར་ཕྱི་མ་སྲིད་ཞིའི་ཕ་རོལ་ཏུ་སོན་པ་ཟེར་དེ་མ་གྲུབ་ཟེར་བ་ཡིན་ན་དེ་ངས་སྒྲུབ་ཆོག་ཟེར་དགོས་རེད། ཨ་ནི་བྱང་སེམས་ཀྱི་མཐོང་ལམ་ཆོས་ཅན། སྲིད་ཞིའི་ཕ་རོལ་ཏུ་སོན་པ་དེར་ཐལ། སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་དགོས་རེད། འདི་ལྟར་ཁྱད་པར་ཡོད་མ་རེད། སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་དེ། སྲིད་ཞི་གཉིས་ཀྱི་ཕ་རོལ་ཏུ་ཕྱིན་པའི་ཁྱབ་པ་ཡོད་མ་རེད། ཁོ་རེད་བ། ཁོས་གི་བསམ་བློ་བཏང་པ་རེད། སྲིད་ཞི་གཉིས་ལ། ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེས་ཞི་ལ་མི་གནས་པར་ཞེས་པའི་སྐབས་གཞི་ཤེས་དེ་རེད། སྲིད་ཞི་གཉིས་ལ་མི་གནས་པའི་གཞི་ཤེས་དེ་སྲིད་ཞིའི་ཕ་རོལ་ཏུ་སོན་ཡོད་མ་རེད། ཁྱབ་པ་ཡོད་མ་རེད། བྱས་ཙང་སྲིད་ཞི་ལ་མི་གནས་པའི་གཞི་ཤེས་ཡིན་ན་སྲིད་ཞིའི་ཕ་རོལ་ཏུ་སོན་པའི་ཁྱབ་པ་ཡོད་མ་རེད། སྲིད་ཞི་ལ་མི་གནས་པའི་གཞི་ཤེས་ཡིན་གྱི་སྲིད་ཞིའི་ཕ་རོལ་ཏུ་སོན་པ་ཅིག་ཡོད་དུ་ཡོད་རེད་དེ། སྤྱིར་བཏང་ནས་སྲིད་ཞི་ལ་མི་གནས་པའི་གཞི་ཤེས་ཡིན་ན་སྲིད་ཞིའི་ཕ་རོལ་ཏུ་སོན་པའི་ཁྱབ་པ་ཡོད་མ་རེད། ད་ཁོས་འདི་རྟགས་གསལ་འདི་བཏང་དགོས་རེད། མཐོང་ལམ། བྱང་སེམས་ཀྱི་མཐོང་ལམ་དེ་ཆོས་རབ་རྣམ་འབྱེད་ཀྱི་བློ་ཡིན་པ་ནི་ཡིན་པ་རེད། སྲིད་ཞིའི་ཕ་རོལ་ཏུ་སོན་པ་ནི་ཡིན་པ་ཡིན་དུས་ཤེར་ཕྱིན་ཆགས་འགྲོ་འདུག་བསམ་པ་རེད། རང་ལུགས་སྟེང་དུ་བཏང་དགོས་རེད། བྱང་སེམས་ཀྱི་མཐོང་ལམ་ཆོས་ཅན། ཤེར་ཕྱིན་ཡིན་པར་དེར་ཐལ། ཁྱོད་རང་གི་བཞག་རྒྱུའི་མཚན་ཉིད། ཆོས་རབ་ཏུ་རྣམ་འབྱེད་བློ་གང་ཞིག་སྲིད་ཞིའི་ཕ་རོལ་ཏུ་སོན་པ་ཟེར་མཁན་དེ་ཡིན་པ་དེའི་ཕྱིར་ཟེར་བ་རེད། གལ་སྲིད་ཁྱེད་རང་གི་རྟགས་ཟུར་ཕྱི་མ་སྲིད་ཞིའི་ཕ་རོལ་ཏུ་སོན་པ་ཟེར་རྟགས་མ་གྲུབ་ཟེར་ན་དེ་ངས་སྒྲུབ་ཆོག་ཟེར་བ་རེད། བྱང་སེམས་ཀྱི་མཐོང་ལམ་ཆོས་ཅན། སྲིད་ཞིའི་ཕ་རོལ་ཏུ་སོན་པ་དེར་ཐལ། སྲིད་ཞི་ལ་མི་གནས་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། འདི་མ་ཁྱབ་པ་རེད་དེ། ཁྱབ་ན་ད་འདི་རྟགས་གསལ་དེ་འདི། དེ་ཁྱེད་རང་གི་རྟགས་གསལ་དེར་ཁྱབ་པ་མི་འདུག་ཟེར། གལ་སྲིད་ཁྱབ་ན་ཨ་ནི་ཁྱོད་རང་ཉོན་ཨ་ཟེར་བ་རེད་ད། སྙིང་རྗེའི་སྟོབས་ཀྱིས་ཞི་མཐའ་གནོན་ནུས་ཀྱི། ཤེས་པས་སྲིད་ལ་མི་གནས་ཤིང་། ཤེས་པས་སྲིད་ལ་སྙིང་རྗེས་ཞི་ལ་མི་གནས་པར་ཟེར་དེ་ཚོའི་སྐབས་གཞི་ཤེས་རེད། སྙིང་རྗེའི་སྟོབས་ཀྱིས་ཞི་མཐའ་གནོན་ནུས་ཀྱི་ཟེར། ཞི་མཐའ་གནོན་ནུས་ཟེར་ན། འཁོར་བ་ཞི་མཐའ་གནོན་ནུས་ཟེར་དུས་དེ་ནི་མྱང་འདས་ལ་བསྡད་མི་བཅུག་མཁན་ཟེར་བ་རེད། སྙིང་རྗེའི་སྟོབས་ཀྱིས་མྱང་འདས་ལ་བསྡད་མི་བཅུག་མཁན་གྱི་གཞི་ཤེས་ཟེར་བའི་དོན་དག་རེད། སྙིང་རྗེའི་སྟོབས་ཀྱིས་ཞི་མཐའ་གནོན་ནུས་ཀྱི་གཞི་ཤེས་ཟེར་ན། སྙིང་རྗེའི་སྟོབས་ཀྱིས་མྱང་འདས་རང་གཅིག་པུའི་དོན་གཅིག་པུ་བྱས་ལ་བསྡད་མ་བཅུག་མཁན་གྱི་གཞི་ཤེས་ཟེར་བའི་དོན་དག་རེད། སྙིང་རྗེའི་སྟོབས་ཀྱིས་ཞི་མཐའ་གནོན་ནུས་ཀྱི་གཞི་ཤེས་ཡིན་ན། ཨ་ནི་ཞི་བ་མཐར་ཐུག་ཐོབ་པས་ཁྱབ་པར་ཐལ་ཟེར་ན། ཨ་ནི་ལྷག་མེད་ཀྱི་མྱང་འདས་ཐོབ་པས་ཁྱབ་པར་ཐལ་ཟེར་བ་རེད། དེ་སྲིད་ཞི་ལ་མི་གནས་པའི་གཞི་ཤེས་ཡིན་ན་སྲིད་ཞིའི་ཕ་རོལ་ཏུ་སོན་པས་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། འདོད་ཟེར་བ་ཡིན་ན། སྙིང་རྗེའི་སྟོབས་ཀྱིས་ཞི་མཐའ་གནོན་ནུས་ཀྱི་གཞི་ཤེས་ཡིན་ན་ཞི་བ་མཐར་ཐུག་ཐོབ་པས་ཁྱབ་ཟེར། འདོད་ཟེར་བ་ཡིན་ན་འོ་བྱང་སེམས་མཐོང་ལམ་ཆོས་ཅན། ཨ་ནི་ཞི་བ་མཐར་ཐུག་ཐོབ་པས་ཁྱབ་པ་དེར་ཐལ། དེ་ནས་སྙིང་རྗེའི་སྟོབས་ཀྱིས་ཞི་མཐའ་གནོན་ནུས་ཀྱི་གཞི་ཤེས་ཡིན་ན་ཞི་བ་མཐར་ཐུག་ཐོབ་པས་ཁྱབ་པར་ཁས་བླངས་པས་དེའི་ཕྱིར། འདོད་ཟེར་བ་ཞི་བ་མཐར་ཐུག་ཐོབ། འོ་ན། དེ་ནས་བྱང་སེམས་ཀྱི་མཐོང་ལམ་ཆོས་ཅན་ནི། ཐེག་དམན་མྱང་འདས་མཐར་ཐུག་ཐོབ་པར་ཐལ། ཞི་བ་མཐར་ཐུག་ཐོབ་པར་ཁྱེད་རང་འདོད་པའི་ཕྱིར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། བྱས་ཙང་འདི་ཁོ་གི་མཚན་ཉིད་དེ། དེ་སྲིད་ཞིའི་ཕ་རོལ་ཏུ་སོན་པའི་ཟེར་བའི་དོན་དག་དེ་སྟེང་དུ་ཕྱིན་སོང་བ་རེད། ག་རེ་ཟེར་ན། སྲིད་ཞི་ལ་མི་གནས་པའི་གཞི་ཤེས་ཡོང་གི་རེད་དེ། སྲིད་ཞིའི་ཕ་རོལ་ཏུ་སོན་པའི་ཁྱབ་པ་ཡོད་མ་རེད། དཔེར་ན། དེ་ནས། སྙིང་རྗེའི་སྟོབས་ཀྱིས་ཞི་མཐའ་གནོན་ནུས་ཀྱི་གཞི་ཤེས་ཡིན་ན། ཞི་བ་མཐར་ཐུག་ཐོབ་པའི་ཁྱབ་པ་ཡོད་མ་རེད། དཔེ་དེ་ནང་བཞིན་ཡིན་ཟེར་བ། གལ་སྲིད་ཁྱབ་པ་བཟུང་ན། དེ་ནི་བྱང་སེམས་མཐོང་ལམ་དེ་ཐེག་དམན་གྱི་མྱང་འདས་ཐོབ་པ་ཆགས་འགྲོ་གི་རེད་ཟེར་བ་རེད། ལགས་སོ། ཚོགས་པ་དང་མཉམ་ཡོད་ན་དེ་བཞིན་དུ་དང་དང་ཞིང་།